ཉི་མ་ཅན་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད། ད་དེ་རིང་དེ་ནས་མ། ད་ཆོ་ག་ཕྱག་ལེན་འགོ་ཚུགས་ཏེ་རེད་ལ། ད་དེ་རིང་ང་ཚོ་ཐོག་མ་དེ་ག་རེ་བྱེད་ཀྱི་ཡིན་ཟེར་ན། དགེ་འདུན་མ་བྱེད་ང་དེ་ལྟ་མ་རེད་འདུག་གོ་ས་རེད། འོ་དེ། འོ་ང་ཚོ་ག་རེ་ཟེར་ན། དེ་ད་གཟའ་འཁོར་གཅིག་ལ་ཉི་མ་གཉིས་ཡོད་རེད་བ། གཟའ་འཁོར་གཅིག་ལ་ང་ཚོ་ཆོ་ག་དེ་དེ་ནས་ཐིག་ཕི་ཡ་འདྲ་པོ་ཉི་མ་གཉིས། འོ་དེ་ཚེ་མ་རེད། ད་ད་ལྟ་སྐབས་སུ་བབ་པ་དེ། ད་ང་ཚོ་ཆོ་ག་མ་འགོ་ཚུགས་ཡ་གི་དུས་ཚོད་དེ་ཡིན་སྐད་ཆ་རེད། དེ་ལ་དང་པོ་ག་རེ་ཟེར་ན། རྒྱན་ཆོག་དེ་ཅིག་ཤེས་ཐུབ་ན། སྤྱིར་བཏང་དེ་འདྲ་རེད་བཞག་སྤྱིར་བཏང་མཎྜལ་ཞེས་པའི་ཆོ་ག་ཟེར་བ་དེ། དཔེར་ན་ང་ཚོ་མཛད་སྒོ་ཆེན་པོ་དེ་འདྲ་ཚུགས་པ་ཡིན་ན་རེད། ཡང་དེ་འདྲའི་བྱ་བ་རྒྱ་ཆེན་པོ་དེ་འདྲ་ཚུགས་པ། དེ་འདྲའི་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན་ཐོག་མ་དེ་ལ་མཎྜལ་ཞེས་པའི་ཆོ་ག་དེ་བཏང་པ་ཡིན་ན། དེ་བྱ་བ་དེ་འདྲ་ད་ལམ་འགྲོ་ཡོང་གི་འོ་དེ་བྱེད་པ་བྱེད་པ་ཅིག་ཡོད་རེད། ད་དེ་ལ་ག་རེ་ཟེར་ན་སྔོན་མ། མཎྜལ་ཞེས་པའི་ཆོ་ག་དེ་མ་བྱུང་རིམ་འདྲ་པོ་དེ་ག་ནས་བྱུང་ཟེར་ན། ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡོད་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་མར་བྱུང་བ་འདྲ་པོ་དེ་རེད་ཤག་དེ་ག་འདྲ་ཟེར་ན། སྔོན་མ་ཇོ་བོ་རྗེ་དང་ད་ལྟ་མུ་སྟེགས་པའི་གི་སྟོན་པ། འོ་དེ་འདྲ་གི་ད་རྩོད་པ་དེ་འདྲ་བརྩད་ནས་པཎྜི་ཏ་དེ་རྩོད་པ་བརྩད་ནས། རྩོད་པ་བརྩད་སྐབས་དེ་སྔོན་མ་གི་ད་འགྲོ་སྟངས་ཁྱེད་རྣམ་པ་མཁྱེན་མཁྱེན་གི་རེད་བ། ལགས་རེད། རྩོད་པ་བརྩད་ནས་ག་རེ་བསྟན་པའི་རྒྱན་བཞག་ནས་ད་རྩོད་པ་དེ་འདྲ་བརྩད་ཟེར་གི། འོ་དེ་བྱས་ནས་དེ་ནས་རྩོད་པ་བརྩད་བྱས་ནས་དེ་ནས་དགྲ་མགོ་ལ་མར་ལྷུང་ནས། ད་ཇོ་བོ་རྗེ་གིས་ཕ་ནུ་མུ་སྟེགས་པ་གི་དེ་དྲི་བ་དེ་ཚོ་ཏོག་ཙམ་ལན་ཐེབས་ཁག་པོ་འདྲ་པོ་དེ་འདྲ་ཆགས་རེད། དེ་འདྲ་ཆགས་སོང་ཙང་དེ་ཇོ་བོ་རྗེ་གིས་ད་ཨ་ལས་མི་སྒེར་གྱི་མེ་སོ་ཅིག་བཏབ་ཡིན་ཟེར་ནས། དེ་ནས་ནི་ད་ལྟ་གསོལ་བ་ག་རེ་ཤུགས་དྲག་ཏུ་བཏབ་ནས་ད་ལྟ་དེ་རྗེ་བཙུན་སྒྲོལ་མ་གསོལ་བ་བཏབ། འོ་དེ་བྱས་པ་ལ་དེ་ནི་ག་རེ་རྗེ་བཙུན་སྒྲོལ་མ་ཞལ་གཟིགས་ནས་རྗེ་བཙུན་སྒྲོལ་མ་ག་རེ་བྱས་ཟེར་རེད། རྗེ་བཙུན་སྒྲོལ་མ་ད་ལྟ་མཎྜལ་ཞེས་པའི་ཆོ་ག་དེ་བྱས་བྱུང་ཟེར། མཎྜལ་ཞེས་པའི་ཆོ་ག་དེ་བྱས་བྱུང་། ཁྱེད་རང་གིས་དེ་རྗེས་སུ་མ་མཛད་ཞུ་དང་། ཁྱེད་རང་གི་ཁུངས་དེ་ཚོ་ངས་ཞུ་ཡིན་ཟེར། འོ་དེ་འདྲ་བྱས་ནས་བཤད་སྟངས་ད་ཡོངས་གྲགས་འདྲ་མོ་འདྲ་ཤོག་ཤོག་ཅིག་དེ་འདྲ་རེད། དེ་འདྲ་སོང་ཙང་དེ་ནས་ནི་ཇོ་བོ་རྗེ་དང་ད་ལྟ་མུ་སྟེགས་པའི་གི་པཎྜི་ཏ་དེ་གཉིས་རྩོད་པ་བརྩད་ནས་དེ་ནས་ཇོ་བོ་རྗེས་རྩོད་པ་དེར་རྒྱལ་རེད་ཟེར། འོ་དེ་འདྲ་ད་བཤད་སྟངས་དུ་རྗེ་བཙུན་སྒྲོལ་མ་ལོ་རྒྱུས་ལེན་སྟངས་འདུག་བ། ད་ངས་ད་མཚན་གཞི་ཙམ་བཤད་པ། འོ་དེ་འདྲ། ད་དེ་འདྲ་ཞིག་སོང་ཙང་ད་མཎྜལ་ཞེས་པའི་ཆོ་ག་ཟེར་དེ་བཤད་སྟངས་ག་རེ་ལབ་ཟེར་ན། ཁོ་སྒྲ་བཤད་ཙམ་རེད། ད་དབྱིན་ཡིག་ལ་ག་རེ་རེད། མཎྜལ་ཞེས་བཞག་དགོས། མཎྜལ་དེ་འདྲ་ཞེས་བཞག་དགོས། དེ་སོང་ཙང་ཁོ་མཎྜལ་ཞེས་པའི་ཆོ་ག་ཟེར། འོ་དེ་ལབ་དགོས། ད་མཎྜལ་ཞེས་པའི་ཆོ་ག་བཏང་བ་ལ་ག་རེ་དགོས་ཟེར་ན། ད་དཔེར་ན་ང་ཚོ་ལོ་ཏོག་ཤེས་ད་ང་ཚོ་མཚན་ཉིད་པ་སྐད་ཆ་བཤད་ད་ཤེས་པ་བྱས་ན་གཏོར་མ་ཕུལ་ཡིན་ན་གཏོར་མ་ཡིན་ན་འབུ་ཏོག་ཡིན་པའི་ཆ་རེད་ད། རེད་གི་ནི་ད་ཆད་མ་ཆད་སྐད་ཆ་བཤད་པ་བྱས་ན་རེད་ད། ད་འཇིག་རྟེན་པ་གི་བཤད་སྟངས་འདྲ་པོ་བྱས་པ་བྱས་ན་ག་རེ་ལབ་དགོས་རེད། དཔེར་ན་གཏོར་མ་འབུ་ཏོག་ཟེར་ནས་ཏོག་ཙམ་མདོག་མདོག་འདྲ་པོ་དེར་གོ་བ་དེ་རེད་ར། མ་གཏོགས་བཤད་སྟངས་ང་ཚོ་ད་མཚན་ཉིད་པ་གི་དེ་འདྲ་གི་སྐད་ཆ་བཤད་སྟངས་འདྲ་བཤད་པ་བྱས་ན་གཏོར་མ་ཡིན་ན་འབུ་ཏོག་ཟེར་ཆ་ས་ལ་འབུ་ཡ་རྐྱང་རྐྱང་རེད་བ། འོ་དེ་ཡིན་པའི་ཆ་རེད། ཡིན་ན་ད་སྐབས་སུ་བབ་པ་གཏོར་མ་དེ་ག་འདྲ་ཞིག་དགོས་ཟེར་ན་ད་མདོག་མདོག་དེ་འདྲ་རྒྱས་སོང་། དཀར་གཏོར། དཀར་གཏོར་དང་དམར་གཏོར་ཟེར་དོ། ཡིན་ན་ད་འོང་དེ་ཚོ་ཁྱད་པར་ཡོད་མ་རེད་ད། དཀར་གཏོར་ཟེར་ཡ་དེ་ད་དེང་སང་གི་སྐད་ཆ་བཤད་ན་ཤེས་ཡོད་ད། དེང་སང་སྐད་ཆ་བཤད་སྟངས་འདྲ་པོ་བཤད་ན་ཤ་ཡོད་དེ་ཤ་མེད་ཟེར་དོ། རོ། དབྱིན་ཇི་སྐད་ཆ་རྒྱག་ཡིན་ད། Why should know it? ཨོ། དེ་དང་མ་རེད། དེ་ཚིག་གཉིས་དེ་དཔེ་གལ་ཆེན་པོ་འདུག་རོ། དཔེ་གལ་ཕར་དེ་འདུག་ནས་སྐད་ཆ་དྲིས་དང་མི་སྲིད། ག་རེ་ཟ་གི་ཡིན་ལབ་དེ་ང་དེ་ཧ་གོ་བ་རེད། མ་མ་ཟེར། འོ་དེ་ནང་བཞིན་བྱས་ནས་ག་རེ་རེད་ཟེར་ན། རྒྱུད་སྡེ་འོག་མ་བཞི། རྒྱུད་སྡེ་འོག་མ་གསུམ་རེད་ད། རྒྱུད་སྡེ། ཞ་རྒྱུད་ཕྱི་རྒྱུད་རྣལ་འབྱོར་རྒྱུད་དེ་ཚོ་གང་ག་ལ་ག་རེ་རེད། ད་གང་ལྟར་ན་དཀར་གཏོར་རེད། ཤ་མོ་འདྲ་ཟ་དེ་ད་གན་དེ། ད་བླ་མེད་ཀྱི་རྒྱུད་དེ་ལ་ག་རེ་རེད་ཟེར་ན་ད་དམར་གཏོར་རེད། ད་གང་ལྟར་ན་ཤ་ལྔ་དང་བདུད་རྩི་ལྔ་འགྲོ་ས་འདི་ག་རེ་རེད་ཟེར་ན་དམར་གཏོར་རེད། ཤ་ལྔ་དང་བདུད་རྩི་ལྔ་མི་འགྲོ་ས་དེ་ག་རེ་རེད། དཀར་གཏོར་རེད། ད་སྐད་ཆ། ཤི་ད་ནང་བཞིན་འཇིག་རྟེན་པ་ད་འཇིག་རྟེན་པ་ལ་ད་ཡོངས་གྲགས་ག་རེ་ཟེར་ན་དཀར་གཏོར་ཟེར་ན་ཕྱི་ལོགས་དཀར་པོ་ཞིག་ཡོད་ན་དཀར་གཏོར། ཕྱི་ལོགས་དམར་པོ་ཞིག་ཡོད་དེ་ལ་དམར་གཏོར་ལབ་དེ་ར། ཡིན་ན་ཁྱད་པར་ཡོད་མ་རེད། ད་རྗེས་མའི་གྲྭ་ཚང་གི་བརྗོད་བྱ་ཞིག་ངས་སྐད་ཆ་བཤད་ཡོད་དང་ཡང་གཞན་མ་འོང་ག་ཡང་ཁོ་རང་ལུང་འདྲ་མི་འདྲ་ཡོད་རེད་བ། ད་གང་ལྟར་ཡིན་ད་དཀར་གཏོར་དམར་གཏོར་གཉིས་ལ་མ་གཟིགས་ད། དེ་ནས་ཕར་སྐད་ཆ་མདོ་བདེ་པོ་ཞིག་བཤད་པ་ཞིག་དཀར་གཏོར་དམར་གཏོར་གཉིས་ལ་ཕལ་ཆེར་མོ་སྐད་ཆ་ཟེར། ད་དཀར་གཏོར་ཡིན་ལ་དམར་གཏོར་མ་ཡིན་པའི་མོ། ད་རྗེས་མིག་ད་ལྟ་བཞག་ད་དེ་ལས་ད། དམར་གཏོར་ཡིན་ལ་ཡང་དཀར་གཏོར་མ་ཡིན་པའི་མོ། ད་གང་ལྟར་ནི་མུ་བཞི་འདུག་ད་ག་རེ་ཟེར་ན་དཔེར་ན་རྒྱུད་སྡེ་སྒྲོན་མ་འདྲ་པོ་དེ་ཚོ་ཕྱི་ལོགས་དཀར་པོ་བཟོ། དཀར་གཏོར་རེད་བ། དཀར་གཏོར་ཡིན་གྱི་དེ་ཕྱི་ལོགས་དཀར་པོ་ཡིན་གྱི་དཀར་གཏོར་ཡིན་གྱི་དེ་རྒྱུད་སྡེ་སྒྲོན་མ་བྱས། ད་དཔེར་ན་སྤྱན་རས་གཟིགས་འདྲ་པོ་དེ་བྱས། ད་ཕྱི་ལོགས་དཀར་པོ་ཡིན་ལ་དམར་གཏོར་ཡིན་གྱི་དེ་ག་རེ་ཟེར་ན་ད་རྗེས་མའི་གྲྭ་ཚང་ལུགས་གཞི་བཞག་ན་གསང་བ་འདུས་པ་དང་བདེ་མཆོག་དེ་ཚོ་རེད། རྗེས་མའི་གྲྭ་ཚང་གསང་བ་འདུས་པ་དང་བདེ་མཆོག་དེ་ཚོ་ག་རེ་བྱེད་དགོས་ཟེར་ན་ཤ་ལྔ་དང་བདུད་རྩི་ལྔ་བླུགས་རྒྱུ་རེད། དེ་ཡིན་ན་ཕྱི་ལོགས་ག་རེ་རེད། དཀར་པོ་ཤུགས་ཤུགས། ཨོ་ཡ། ད་དཀར་གཏོར་དང་དམར་གཏོར་གཉིས་ཀ་ཡིན་གྱི་དེ་ཟེར་ན་ད་དཔེར་ན་འཇིགས་བྱེད་འདྲ་པོ་དང་། དབང་སྲུང་གཏོར་མ་དང་། དེ་ཚོ་ག་རེ་ཤ་ལྔ་བདུད་རྩི་ལྔ་འགྲོ་རེད། ད་ཕྱི་ལོགས་དམར་པོ་ཞིག་ཡོད་པ། ད་ཕྱི་ལོགས་དམར་པོ་ཡིན་ལ་ནང་ལོགས་ལ་ག་རེ་ཤ་ལྔ་བདུད་རྩི་ལྔ་མ་ཡིན་གྱི་དེ་ག་རེ་ཟེར་གཞི་བདག་གཏོར་མ། དཔེར་ན་ང་ཚོ་དབང་སྲུང་བཞེངས་དེ་གཞི་བདག་གཏོར་མ་དེ་གཅིག་བཙུགས་འདུག་འོ་དེ་ཕྱི་ལོགས་དམར་པོ་བཟོ། དམར་པོ་བཟོ་དེ་ཡིན་ན་ནང་ལོགས་ཤ་ལྔ་བདུད་རྩི་ལྔ་དེ་འགྲོ་མ་ཡིན། གཞི་བདག་ལ་ཤ་འགྲོ་ས་མེད། དེ་འདྲ་སོང་ཙང་ཤི་དང་ད་མུ་བཞི་འདྲ་པོ། ད་ང་ཚོ་མཚན་ཉིད་པ་ཚོ་སྐད་ཆ་བཤད་སྟངས་བྱས་པ་ཡིན་ན། སྤྱིར་བཏང་ཡོངས་གྲགས་འདྲ་ག་རེ་བཤད་ཟེར་ན་དཀར་གཏོར་དམར་གཏོར་ཟེར་ན་ཕྱི་ལོགས་མཚན་དེ་ལ་བལྟས་ནས་བཤད་དགོས་རེད་བ། ཡིན་ན་དེ་ཁྱད་པར་ཡོད་མ་རེད་ཟེར་ན། ད་དེ་འདྲ་སོང་ཙང་ད་ལྟ་སྐད་ཅིག་བུམ་པའི་འདྲེན་ཆོག་དེ་ལ་ག་རེ་དགོས་ཟེར་ན། ད་དཀར་གཏོར་ཟེར་དེ་བཞག་རེད། དཀར་གཏོར་དེ་ད་རྫས་ག་རེ་དགོས་ཟེར་ན་ད་རྩམ་པ་ཡིན་པ་བྱས། ད་ཞུ་ན་དེ་ཟེར། དཔལ་འབྱོར་གྱི་དེ་ཟེར་ཆེན་པོ་ཡིན་ན་ག་རེ་མར་ཁུ་བཞག་རེད་བ། མར་ཁུ། དེ་ནང་རྫས་དེ་ག་རེ་རེད། ད་ཚང་མ་ལས་འགྲོ་བ་དེ་ག་རེ་རེད། ཞོ། འོ་མ། མར། དཀར་གསུམ་དེ་རེད། ཞོ། འོ་མ། མར་གསུམ་དཀར་གསུམ་རེད། མངར་གསུམ་དེ་ག་རེ་རེད། བུ་རམ་ཀ་ར་སྦྲང་རྩི། དེ་ལ་མངར་གསུམ་དཀར་གསུམ་མངར་གསུམ་དེ་ཚང་མ་ག་རེ་རེད། ད་གང་ལྟར་དམར་གཏོར་ལས་འགྲོ་རེད། དཀར་གཏོར་འགྲོ་གཉིས་ཀ་འགྲོ། ད་དེ་ཕུལ་དགོས་རྒྱུ་མཚན་འདྲ་པོ་གཙོ་བོ་ག་རེ་ཟེར་ན་ད་ང་ཚོ་ཟས་འདྲ་པོ་འདི་ཡོད་རེད་བ། ད་བོད་ལ་ཡིན་ན་ད་དེ་ཡིན་གྱི་རེད་བ། ད་གཞན་པ་ཚོ་གོ་མེད་ད། བོད་ལ་ཡིན་ན་ད་ང་ཚོ་ཟས་ཀྱི་སྐྱིད་ཡག་ཤོས་འདྲ་པོ་དེ་ག་རེ་རེད། དཀར་གསུམ་མངར་གསུམ་དེ་ཡིན་ས་རེད་བ། ད་དེ་ཡར་ལྷ་ལ་ཕུལ། འོ་དུ་བྱས་ནས་ད་གང་ལྟར་དུ་དེ་རེད། ད་ནི་ཕྱི་ད་གཏོར་མ་མ། བཞེངས་སྐབས་ལ་ག་འདྲ་དགོས་ཟེར་ན་ད་ང་ཚོ་ཆོས་ཀྱི་གཏོར་མ་འདྲ་པོ་ཅིག་བཟོ་བ་ཡིན་ན། ད་གཏོར་མ་དང་པོ་དེ་ལམ་སང་དུ་མ་རྫིབ་ཀྱི་མ་རེད། དང་པོ་དེ་ཅིག་ཏྲ་ཏྲ་ད་རེས་ཏུ་ཏུ་དང་ག་ལེ་ལེ་ཅིག་དེ་མ་དེ་ཟེར་ཟེར་དེ་ག་ལེ་ཞུ་བྱས་ནས་མ་བརྫིས་ན་དེ་གཏོར་མ་འགས་དགོས་མ་གཏོགས་དེ་གཏོར་མ་འགས་ཀྱི་རེད་བ། གཏོར་མ་དེ་ཚོ་འགས་ནས་མ་བཟོ་མ་ཐུབ་ཉི་མ་ཉིན་མཚན་མི་སྣ་བཅས་བྱེད་ཀྱི་འདུག་ད་རེད་བ། འོ་དེ་བཞིན་དུ་ད་གང་ལྟར་ད་རྗེས་མའི་གྲྭ་ཚང་ད་ལྟ་འདྲེན་ཆོག་བཏང་འགྲོ་ཡི་གི་གཏོར་མ་དེ་ག་ཅི་བྱ་ཟེར་དཀར་གཏོར་གཅིག་བཞག་དཀར་གཏོར་གཅིག་འབུར་གཏོར་ད། འབུར་གཏོར་དེ་འདྲ་གཅིག་བཞེངས། དེ་དཔལ་ལྡན་བཞི་བཅས་ཀྱི་འབུར་གཏོར་གཅིག་བཞེངས། དེ་སྟེང་གི་གཏོར་ཟོར་དེ་ཚོ་བཅས་ནས་དེ་ཐལ། འབུར་གཏོར་གཅིག་མ་གཏོགས་བཞག་མ་རེད། ཡང་ག་རེ་འདྲེན་ཆོག་ཁ་ཤས་ནང་ལ་ག་རེ་འབུར་གཏོར་དེ་འདྲ་གསུམ་འདྲ་པོ་དེ་འདྲ་ཡོད། ཁ་ཤས་ནི་བཞི་འདྲ་པོ་ཡོད། ཡིན་ན་རྗེས་མའི་གྲྭ་ཚང་དེ་འདྲ་པོ་དེ་འདྲེན་ཆོག་དེ་བཏང་ནས་འབུར་གཏོར་གཅིག་མ་གཏོགས་བཞག་ཡོད་མ་རེད། ག་རེ་ཟེར་ཁོ་རང་མ་ནམ་ཕུལ་ས་མེད་ན། འོ་རྒྱུ་མཚན་འདྲེས་མ་ཁོ་རང་མ་གཏོགས་གཞན་མར་ཕུལ་ཡ་ཡོད་མ་རེད། ད་གཞན་པ་དེ་འདྲའི་ཆོ་ག་བཏང་ནས་འབུར་གཏོར་གཅིག་རུ་བཞག་ན་འགྲིག་ལ་ཟེར་དེ་འགྲིག་ཡ་ཡོད་མ་རེད། ག་ཟེར་འོ་ལ་འོང་ཆོ་ག་ནང་ལ་དེ་འདྲའི་གཞན་དག་གཏོར་མ་དང་དེ་འདྲའི་ཕྱི་རྒྱ་དེ་འདྲའི་ཕུལ་ཡ་དེ་འདྲ་ཡོད་རེད་བ། ཡིན་ན་འོ་དེ་བ་ཧ་གོ་མ་ཤེས། ད་དཔེར་ན་རྗེས་མའི་ག་འདྲ་འདྲེན་ཆོག་བཏང་ད་དེ་བཏང་པ་ཡིན་ན་ག་རེ་རེད། དཀར་གཏོར་གཅིག་བཞེངས། དེ་སྟེང་གི་གཏོར་ཟོར་བཅའ། འོ་དེ་དེ། གཏོར་ཟོར་བཅའ་སྟངས་དེ་ལ་དེ་འདྲ་རེད་ད། གཏོར་ཟོར་བཅའ་སྟངས་དེ་ལ། ཞི་བ་དང་རྒྱས་པ། ཞི་བ་དང་རྒྱས་པ་གཉིས་ལ་ག་རེ་རེད། མཛུབ་མོ་དྲུག་ཅིག་བཞི་གི་ཚེ་དྲུག་ཚེ་འཐེན་ནས་དེ་གཏོར་ཟོར་བརྒྱབ། རྗེས་ཐེག་ཏུ་བརྒྱབ། དབང་དང་དྲག་པོ་གཉིས་ལ་ཟུར་གསུམ་གྱི་འདི་ལྟར་མཛུབ་མོ་གསུམ་དེ་བཞིན་ནི་རྩེ་གསུམ་འདྲ་པོ་ཅིག་ཟུར་གསུམ་གྱི་སྟེང་བརྒྱབ། ད་ང་ཚོ་དེང་སང་མང་ཆེ་བ་ཅིག་ག་རེ་བེད་སྤྱོད་བཏང་དགོས་ཟེར་ན། མང་ཆེ་བ་ཅིག་འཇིགས་བྱེད་བེད་སྤྱོད་བཏང་དགོས་ཟེར་ན་མང་པོ་ཅིག་ད་གཏོར་ཟོར་བརྒྱབ་ནས་དེ་ཟུར་གསུམ་འདྲ་པོ་དེ་བཏང་རྒྱ་ཆེ་ཡིན་ན་ཏིག་ཏིག་ད་ཤེས་སྟངས་འགྲོ་སྟངས་ཤེས་ན་འགྲིག་མ། གཏོར་ཟོར་བརྒྱབ་སྟངས་དེ་ཁྱད་པར་དེ་འདྲ་རེད། ད་དུང་དེ་ནི། དཔེར་ན་ད་གཏོར་མ་བཞེངས་ས་དེ་འདན་མ་དེ་ཡིན་ག་ཞེ་ན་རེད་བ། འདན་མ་དེ་འདྲ་དེ་ཡིན་ད་འབུར་གཏོར་དེ་དུས་བཞེངས་ཡ་རེད་བ། དེ་མགོ་ལ་གཏོར་ཟོར་དེ་ཐལ་ལེ། ད་རེས་འདན་མ་དེ་གང་རྒྱག་དགོས། གང་མ་བྱས་ན་ག་རེ་བྱེད་དགོས་ཟེར་ན། གང་མ་བྱས་ན་མ་འོངས་པ་ལ་ང་ཚོ་སྒྲུབ་པ་ཉམས་ལེན་ལ་སོགས་པ་དེ་འདྲ་བྱས་ནི་ག་རེ་རེད། འདུ་ཤེས་དེ་འདྲ་དབུལ་བ་དེ་འདྲ་གི་རྟེན་འབྲེལ་ངེས་པ་འདི་གང་རྒྱག་དགོས་ཟེར། ད་དེང་སང་ང་ཚོ་རྒྱག་ཡ་མེད་པའི་སེམས་ཁྲལ་མེད་པ་རེད་བ། ཚང་མ་ཡིན་ན་ད་དེ་དཀའ་ངལ་ཡོད་སྲིད་ཀྱི་རེད་བ། འོ་དེ་བཞིན་སོ་སོ་གང་རྒྱབ། ཡིན་ན་ཕྱི་ལོགས་མ་ཆོད་ཀྱི་མ་རེད། གང་ཏག་ཏག་རྒྱབ་ཕྱི་ལོགས་ཆོད་ན་ག་རེ་རེད། དཔེར་ན་ང་ཚོ་གཏོར་མ་ཕུལ་ཡ་དེ་ག་རེ་ཆེད་དུ་ཕུལ་ཟེར་ན་དངོས་གྲུབ་ཞུ་ཆེད། ང་ཚོ་དབང་ཡིན་ལབ་དབང་དེ་འདྲ་ཞུ་ཆེད་ཡ་གཅིག་ཕུལ་ཡ་ཡོད་བ། དེ་ནང་བཞིན་ནི་ དངོས་གྲུབ་མ་ཞུ་ཆེད་དུ་ག་རེ་བྱས་ནས་གཏོར་མ་དེ་ཡར་ཕུལ། དེ་འདྲ་སོང་ཙང་ཆུ་བོ་དེ་འདྲ་མ་ཆུ་ནས་དངོས་གྲུབ་མ་ཆུ་ཡིན་ད་ཉེས་པ་དེ་རེད། འོ་དེ་འདྲ་སོང་ཙང་ག་རེ་རེད་ད། སོ་སོ་དེ་དེ་དེ་གང་བྱས་ཕྱི་ལོགས་མ་མ་ཆོད་པ་དེ་འོ་དེ་གལ་ཆེན་པོ་དེ་འདྲ་རེད་ལ། ད་དེ་ལ་བཀའ་བཀྱོན་ཡག་པོ་བྱས། འོ་ད་དེ་རེད་དེ་དེ་ནས་ག་རེ་རེད་ཟེར་ན། ཕྱེ་འཕྲི་དེ་ཕྱེ་འཕྲི་ཚར་བཞི་རེད། ཁྱད་པར་འབྲི་ཡ་དེ་ག་ད་ཞལ་ཟས་ག་ཚོད་དགོས་རེད་ཟེར་ན་ད་ཞལ་ཟས་བརྒྱད་དགོས་ད། སྐད་ཆ་སྡོམ་བྱས་ན་སྒྲིག་འཇུག་ཚར་གཅིག་བཏང་ན་ཞལ་ཟས་ག་ཚོད་དགོས་རེད་ཞལ་ཟས་བརྒྱད། འབྲི་ཡ་དེ་ཤེས་ད་དང་པོ་ཕྱེ་འཕྲི་དེ་བཞི་འབྲི། བཞི་བྲིས་བྱས་ཡང་བསྐྱར་སྣོན་པ་བྱས་ཡ་དེ་ལས་ཞལ་ཟས་བཞི་དགོས་རེད། ད་དུ་བ་གི་ནང་གི་སྒྲིག་འཇུག་བཏང་ནས་མང་ཆེ་བ་ཤང་ལས་ག་རེ་ཟེར་ན་ཞལ་ཟས་གླང་ར་མ་ཟེར། ཞལ་ཟས་རྒྱ་མཚོ་མ་ཟེར་བ་མ་རེད། ཞལ་ཟས་གླང་ར་མ་ཟེར་བ་དེ་ག་རེ་དཔེར་ན་འགྲེལ་བཤད་འདྲ་པོ་ཞིག་ཡང་བྱས་ན་གླང་གོག་རྭ་ཅོ་ཡོད་རེད་བ། དེ་གི་བཟོ་ལྟ་འདྲ་པོ་ཟེར། ཁོ་བཟོ་ལྟ་དེ་ལ་བརྟེན་ནས་ཁོ་བཏགས་རེད་བ། ད་ཞལ་ཟས་རྒྱ་མཚོ་མ་ཟེར་བ་དེ་ད་ནི་ཁོ་མང་པོ་གི་ཆ་ནས་ཁོ་ལ་ད་རྒྱ་མཚོ་མ་ཟེར། དེ་མ་ཡོང་སྟངས་འདྲ་པོ་བྱས་ན་དཔེར་ན་ང་ཚོ་ཇོ་བོ་རྗེ་གི་ད་མཛད་ཆེན་བཞི་ཡོད་རེད་བ། མཛད་ཆེན་བཞི་ནང་ནས་ག་རེ་ཟེར་ན་ལྷ་ས་ང་ཚོ་ད་ལྟ་ཤང་ལས་ལྟ་བཞི་པ་དེ་ཆོ་འཕྲུལ་སྨོན་ལམ་ཆེན་པོ་ཚོགས་དེ་ག་རེ་བྱས་ཟེར་ན། ད་མཆོད་པ་དེ་ཚོ་ཕར་གྲ་རྒྱས་པོ་ཞེ་པོ་ཆགས་ཡོད་རེད་ཟེར། ད་བཤད་ཀྱིན་རེད་ད་ཡིན་མིན་མི་ཤེས་ད། འོ་དེ་འདྲ་གྲ་རྒྱས་པོ་དེ་འདྲ་ཆགས་ཤིང་ད་ཞལ་ཟས་དེ་ཚོ་བཏུ་ས་མ་རག་ནས། དེ་འདུག་སེ་ཞལ་ཟས་དེ་མར་བཅག་ནས། ཅི་དེ་ལྡན་འདྲ་པོ་ཞིག་དེ་མ་ཐུབ་རེད་ཟེར། དེ་སོང་ནས་རྒྱ་མཚོ་མ་ཚོ་ལ་ཏག་ཏག་བྱས་ནས་ག་རེ་བྱས་རེད་བཟོ་ལྟ་དེ་དེང་སང་ཕོད་ནི་གླང་ར་མ་ཐུབ་མ་སོང་། དེ་ནས་སྐད་ཐོག་ཡ་ཨ་ལོ་ཅིག་ཀྱང་རྒྱ་མཚོ་མ་དེ་བཟོ་ལྟ་དེ་ཏག་ཏག་དེང་ད་ག་ཞིག་ཏུ་དེ་ནས་ཁྱེད་རྣམ་པ་མཁྱེན་གྱི་དེ་འདྲའི་སོང་ཙང་དེ་ག་རེ་རེད་མང་ཚིག་འདྲ་པོ། རྒྱ་མཚོ་ཟེར་ན་མང་ཚིག་རེད་བ། ཨོ་ས་རེད་བ། ཨོ་ད་དེ་འདྲ་བྱས་ནས་ཞལ་ཟས་རྒྱ་མཚོ་མ་དང་གླང་ར་མ་གཉིས་ཡོད་པ་ནས་ནི་ད་ལྟ་སྒྲིག་འཇུག་གི་སྐད་ལས་ཞལ་ཟས་གླང་ར་མ་དེ་བཞག་ད་འགྲིག་འདུག་ཨོ་ཞལ་ཟས་གླང་ར་མ་ག་ཚོད་དགོས་རེད། ཞལ་ཟས་གླང་ར་མ་བརྒྱད། ད་མཆོད་པ་འབྲི་ཡ་དེ་ག་རེ་རེད་ཟེར་ན། བདེ་སྐྱིད་ཀྱི་མཆོད་པ་འདི་ལྟར། ད་མཆོད་པ་འདི་ལྟར་འདི་ལ་ཞེ་སྡང་ད་སྡོམ་བྱས་ན་ད་ཕལ་ཆེར་གསུམ་འདྲ་པོ་ཅིག་ད་ལྟ་སླེབས། ད་སང་ཉིན་བདག་བསྐྱེད་གང་ཡིན་པ་དེ། འདུག་སེ་ད་ལྟ་དེ་ནང་བཞིན་བྱས་ནས་དེ་ནས་ཚེ་འདི་དེ་ནས་ཚེ་འདི་ཡོད་ན་བདག་བསྐྱེད་གང་ཡིན་པ་དེ་ལག་པ་གཉིས་པ་ཤུགས་ཀྱིས་ཚེ་མགོ་བཏང་། ཨ་གང་ཟེར་ཆུ་སྐྱེས་རོ་ཆུ་སྐྱེས་ལུགས། སྤང་དེ། ད་པི་པི། རོ་པི་ཨ་ལོ་ཀེན་རྒན་དེ་ལུས་དེ། ད་ཞལ་ཟས་དེ་དེ་ལྷ་རེད་བ། ད་འདི་རྗེས་ཡིན་ན་ལག་པ་དེ་ཤུགས་ཀྱིས་མགོ་བཏང་ན་ཨ་གང་། པ་དེ་པི་པི་རོ་པི་ཨ་ལོ་ཀེན་རྒན་དེ་ལུས་དེ་ཟེར། ཞལ་ཟས་ནི་མགོ་དེ། དེ་འདི་ཁ་ཐུག་ཤོར་ན། ད་ཁ་ཐུག་ཁ་ཐུག་དེ་འདྲ་མ་བྱུང་རྒྱ་འདི་འདྲ་པོ་བྱེད་པ་བྱས་ན་ད་གཏོར་མ་དེར་བཞག་པ་བྱེད། གཏོར་མ་དེ་དེར་བཞག་པ་བྱེད་པ། གཏོར་མ་དེར་བཞག་ནས་རྒྱ་འདི་བྱེད་པ་བྱས་ན་དེ་གཏོར་མ་གི་མདུན་དེ་འདི་འཇིག་བྱེད་པ་དེ། འདི་འཇིག་བདག་བསྐྱེད་དང་འདི་འཇིག་གཉིས་ཡོད་པ། འདི་འཇིག་བྱེད་པ་གང་ཡིན་པ་དེ་ལག་པ་གཡས་པ་ཤུགས་ཁོ་གཉིས། སྒྲུབ་པ་པོ་རང་ཉིད་ཀྱི་ལག་པ་གཡས་པ་ཤུགས་མགོ་བཏང་ནས་ཨ་གང་པ་དེ་པི་པི་ཟེར་འོ་དེ་གཏོར་མ་འདི་ལ་དེ་འདི་འཇིག་བྱེད་པ་དེ། ད་སོ་སོ་འདི་ལ་སྒྲུབ་པ་པོ་རང་ཉིད་ཀྱི་འདི་ལ་དེ་བདག་བསྐྱེད་བྱེད་པ་དེ། སྙིང་རྗེ་དེ་འདྲ་ཞུ་ན། འདི་ས་རེད་པས། འོ་ད་རྒྱ་འདི་བྱེད་པ་བྱས་ན་ག་རེ་རྒྱ་ལོ་དེ་ག་གཏོར་མ་གི་མདུན་དེ་ལ་ག་རེ་འདི་འཇིག་བྱེད་པ། འོ་སྒྲུབ་པ་པོ་རང་ཉིད་མདུན་དེ་ག་རེ་བདག་བསྐྱེད་བྱེད་པ། འདི་ལྟ་སྟེ། ད་ཐོག་མེད་བྱས་ནས་ཡང་ཐོག་མེད་དེ་ནི་བང་རིམ་ཡོད་པ་ཡིན་ན། མཐོ་བ་དེ་ག་རེ་བདག་བསྐྱེད་བྱེད་པ། དམའ་བ་དེ་ག་རེ་འདི་འཇིག་བྱེད་པ། ད་དེ་ཧ་གོ་ས་ནས་བདག་བསྐྱེད་འདི་འཇིག་བྱེད་པ་འདི་དང་འདི་ད་གང་ག་ག་བ་ཡིན་ན་ད་མགོ་ཚིག་ད། དེ་མ་གཏོགས་སྐད་ཆ་ལ་བརྟེན་ནས་ག་རེ་འདི་འགལ་ཡིན་ཙང་དེ་ལྷག་དགོས་རེད་བ། ད་ག་དེ་ཡིན་ན་བསམ་བློ་ག་རེ་བཏང་བདག་བསྐྱེད་བྱེད་པ་གང་བྲིས་པ་དེ་དེ། ཤུགས་དང་པོ་འགོ་ཚུགས་ས་དེ་ལག་པ་གཡས་པ་ཤུགས། ཀོ་གཉིས་ཟེར་ན་མ་འགྲིག་ཡང་ན་སྒྲུབ་པ་པོ་རང་ཉིད་དེ་ནི་ཟེར། ད་འདི་འཇིག་གང་ཡིན་པ་དེ་ལག་པ་གཡས་པ་དེ་ནི་ཟེར་འགོ་ཚུགས། ར། ད་རྒྱ་འདི་བྱེད་པ་ཅན་དེ་རྒྱ་ལོ་དེ་འདི་འཇིག་བྱེད་པ་དེ་འགྲིག་འདི་ལུང་དེ་ག་རེ། བདག་བསྐྱེད་བྱེད་པ་དེ་འགྲིག་ཐོག་མེད་བྱེད་པ་བཞིན་མཐོ་བ་དེ་བདག་བསྐྱེད་བྱེད་པ། དམའ་བ་དེ་ག་རེ་འདི་འཇིག་བྱེད་པ། འདི་ས་རེད་པས། ད་གཟའ་ཟླ་ཆེན་པོ་ད་ལོ་རྒྱུ་དེ་ཡོད་ལས་སུ་དང་། གཏོང་ས་དེ་ནི་མ་ག་ལེ་བ་ཉིན་ཤིང་ཉིན་ཤིང་དེ་འདི་འདི་ར། འོ་དེ་བྱས་ནས་ད་ག་འདྲ་དེ་ཅི་འདི་དེ་རེད། ད་དེ་ལ་བཀའ་སྤྱི་བཅའ་སྟངས་དེ་རེད་བཀའ་སྤྱི། བཀའ་སྤྱི་ལབ་སོང་བཀའ་སྤྱི་དེ། ཞལ་ཟས་དེ་གཉིས་གཉིས་ཀ་ལ་བཀའ་སྤྱི་ག་རེ་གོ་གོ་རེད། བཀའ་སྤྱི་གོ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 ་རེད་གཉིས་ཀ་གྲངས་སྤྱི་དེ་ལ་གྲངས་སྤྱི་ལབ་དེ་ལ་གསལ་སྤྱི་ལབ་དེ་ལ་བཅའ་དེ་གསལ་སྤྱི། དང་པོ་བཅའ་དེ་གྲངས་སྤྱི་ཟེར་དེ་གཉིས་ཀ་གོ་གོ་རེད། ད་ད་གིན་གཏོར་མ་ཆེན་པོ་བརྗོད་པ། རྗེ་བཙུན་སྒྲོལ་མ་གི་གཏོར་མ་དེ་ལ་ག་རེ་རེད། གྲངས་སྤྱི་དེ་གོ་གོ་གསལ་སྤྱི་དེ་བ་ཤུ་ཅི། བ་ཤུ་ཅི་ཟེར་བ་དེ་ཤི་དང་བ་འགྲོ་ས་ཁོ་འདྲ་ཡོད་དེ་བཞིན་བཏགས་དང་། ང་ཚོ་ད་ཚང་མ་གཅིག་པ་ཡིན་གྱི་རེད་བ། ང་ཚོ་བོད་ལ་ཡིན་ན་ད་ཆུ་འགྲོ་ས་བ་ཡོད་བ། ཁོང་པ་ག་ལ་ངོ་མ་ཡིན་ན་རེད་བ། འོ་བ་དེ་འགྲོ་ས་དེ་གི་དེ་གསལ་སྤྱི་དེ་དེ་གཅིག་པ་ཡིན་སྲིད་འདྲ་བའི་རྒྱུ་མཚན་ཞིག་དེ་བཏགས་པ། རྩི་རྗེ་བ་ཤུ་ཅན། རྩི་རྗེ་བ་ཤུ་ཅན་དང་རྩི་རྗེ་གོ་གོ་གཉིས་ད་གཉིས་གཉིས་རེད་ལ། རེད་དོ། རྒྱ་མཚོ་མ་གང་ཡིན་པ་དེ་ལ་རྩི་རྗེ་བ་ཤུ་ཅན་དང་། གླང་ར་མ་གང་ཡིན་པ་དེ་ལ་རྩི་རྗེ་གོ་གོ་དེ་དང་། འོ་ཡ། ད་དེ་ནི་མ་ད་ལས་དང་པོ་གཞི་བྱ་ཞིག་ནི་ངས་སྐད་ཆ་བཤད་ཡོད་ད་རོ། དེ་བཞིན་ནི་དེ། གཏོར་མ་དེ་འདྲའི་ད་བཀའ་རྒྱན་དེ་འདྲའི་བཟོས་ནས་དེ་རོལ་མོ་ཅིག་བཏེགས་འདུག་ག་དེ་ལ་ཆུ་རིས་ཟེར། ཆུ་གི་རོལ་མོ། ང་ཚོ་ཆུང་ཆུང་སྐབས་ནས་ཆུ་རྩེད་རྩེད་ནས་རྡོ་གཞུས་ནས་དེ་ཆུ་རོལ་མོ་བཏེགས་ཡོད། འོ་དེ་ཡིན་སྐད་ཆ་ད་ཡིན། ཆུ་རིས། ད་དེ་ཆུ་དུང་། ད་མ་ད་ལྟ་ཞིག་ལ་དེ་འདྲ་ཡོད་མ་རེད། ཤེས་ད་ཚོགས་ཞུགས་འགྲོ་བ་ཡིན་ན་ཆུ་དུང་དངོས་གཞི་སོང་ན། ད་ཚོགས་རང་གི་དེ་ཐོབ་པ་ཡིན་ན་ག་རེ་ཟེར་ན་ཆུ་རིས་དེ་བཀྱག་མ་རེད། ད་ཡི་ཕྱི་ལོགས་ཀྱི་ཞལ་ཏིང་འདྲ་པོ་དང་དེ་འདྲ་གི་ཡིན་ན་ད་རོལ་མོ་དེ་བཀྱག་འོ་དེ་བྱས་ནས་དེ་བྱས་པ་དེ་ག་རེ། འོ་ཆུ་རིས་བྱས་དེ་དེ་ཅིག་གོ་དེ་དེ་གང་ཅིག་བཀྱག་འདུག་དེ་ལ་ཟིན་བྲིས་ལ་ཟིན་བྲིས། འོ་ཟིན་བྲིས། འོ་ད་དེར་གྱི་ད་དཔེ་ཆ་ཆ་མེ་ཏོག་ཡིན་ན་མེ་ཏོག་དེ་ཅི་ན་ཅིག་ཟིན་བྲིས་ཀྱི་འདུག་འོ་དེ་འདྲ་པོ་དེ། ད་འགྲིག་འདུག་དེ་མགོ་དེ་རྒྱ་མ་ཅིག་ཀྱང་། ད་རྒྱ་མ་དེ་དགེ་ག་ས་རེད་ཟེར་གི། གཏོར་མ་བཞེངས་རོགས། གཏོར་མ་བཞེངས་ཚར་ནས་རྒྱ་མ་ཅིག་བཀྱག་འདུག་དེ་ག་རེ་རེད། གཏོར་མ་ལ་དགེ་མི་ཞུ་ས་དེ་རེད་ཟེར། དགེ་དེ་འདྲ་ཞུ་ཡ་ཡོད་ར། ཅི་ད་དགེ་དེ་ག་བ་ལེགས་དགོས་ཟེར་ན་ཅིག་ཏིས་སྐྱེ་ས་རྐྱང་རྐྱང་ལེགས་དགོས་ས་རེད་ར། འོ་དེ་འདྲ་བྱས་ནས་དེ་བྱས་ཙང་གཏོར་མ་ལ་དགེ་ཞུ་ནས་ག་རེ་ད་སྒྲུབ་པ་པོ་རང་ཉིད་ཡིན་ན་རེད། ད་དེ་ཚོ་བ་ཅི་བྱེད་ད་ཤི་མ་ཐུབ་གཉིད་ཁུག་འདུག་ཨ། སུ་ཞིག་དེ་འདྲའི་འགྲོ་ས་འདྲ་པོ་དང་ཡང་དེ་འདྲའི་ཅིག་བྱས་ནས་བས་གཉིད་ཁུག་མི་འདུག་ན་ན་ཤ་ཅིག་ཁུག་མི་འདུག་འོ་དེ་ཚང་མ་དགེ་ཞུ། ཁ་ཤས་ཡང་ཁ་ལག་ག་ཚོད་ཟ་རྒྱག་ཡ་མི་འདུག་དེ་འདྲ་ཀྱང་དེ་ལ་དགེ་འོ་དེ་འདྲ་ཞིག་དེ་ཁ་ཤས་ཡང་སེམས་པ་འཁྲུག་འོ་དེ་གང་དགེ་ཞུ་དེ་ཟེར། འོ་དེ་མ་བཀག་ས་རེད། དེ་ཟེར་ན་འདི་ས་རེད། རྒྱ་མ་རྒྱག་འོ་ད་ག་འདྲ་སྐད་ཆ་རྡོག་རྡོག་ག་རེ་བཤད་སྲིད་ན། འབུ་ཏོ་གཅིག་བྱས། ད་ལྟ་འབུ་ཏོ་བཞེངས་ཏེ་དེ་འདྲ་རེད། ད་རེད། ད་ཡང་གཏོར་མ་བཞེངས་ད་དེར་གཉིས་ཡོད། གཏོར་མ་བཞེངས་ད་དེར་གཉིས་ག་རེ་རྒྱུད་སྨད་གྲྭ་ཚང་ཤང་ལེ་དེར་ག་རེ་ཟེར། གཏོར་མ་ལྷ་གྲངས་དང་བཤམས་པའི་ལུགས་གཅིག་དཔེར་ན་ད་ལྟ་རྒྱུད་སྟོད་སྨད་ན་ལྷ་21ཡོད་རེད་བ། འོ་ལྷ་21ལ་བཞེངས་ལུགས་གཅིག་ཡང་དེ་འདྲ་མ་ཡིན་པ་ཞིག་ནི་གཏོར་མ་ཁོ་རང་གཙོ་བོའི་གཏོར་མ་དེ་བཞེངས་ནས་གཞན་པ་དེ་གཏོར་གསོ་བྱས་ཡོད། དེ་ལུགས་གཅིག་གཉིས་ཡོད་པ་ནས་ནི་ད་ལྟ་རྒྱུད་སྟོད་སྨད་ལ་ཐང་བཞག་པ་དེ་ག་རེ་རེད། གཙོ་བོ་གི་གཏོར་མ་དེ་བཞེངས་ནས་གཞན་པ་དེ་ཁོ་དེ་ཚོ་གཏོར་གསོ་བྱས་ཡོད། འོ་ལུགས་དེ་རེད། ད་ཁྱོད་བ་ཅི་ཁ་ཤས་ད་ལྟ་བྲེལ་བ་ལས་ཙང་ག་རེ་རྒྱུད་སྟོད་སྨད་ལྷ་21ཡོད་ར། གཏོར་མ་གཅིག་མ་གཏོགས་བཞེངས་མ་སོང་། གཏོར་མ་20དེ་ག་པར་འགྲོ་སོང་། གཏོར་ཟེར་བ་དོན་འགྲིག་རེད་བ། ད་དཔེར་ན་འཇིགས་བྱེད་ལྷ་13འདྲ་པོ་ཞིག་ན་གཏོར་མ་ལྷ་གྲངས་དང་བཞེངས་པ་ལུགས་དེ་ད་རྒྱུད་སྨད་གྲྭ་ཚང་། གཙོ་བོ་གི་དེ་རྗེ་བཙུན་མ་བཞེངས། དེ་ནས་གླང་ར་མ་12པ་བཞེངས་དགོས། འོ་དེ་བཞེངས་སྟངས་དེ་གཉིས་ཡོད་ད། འོ་ཡ་ད་དེ་གཏོར་མ་འགྲོ་པ་དེ་ད་ལུགས་དེ་ད་དཔེ་ཆ་བཞག་ན་དེ་ཡིན་ག་ཅིག་དར་བ། འབུ་ཏོ་དེ་དེ་བཞེངས་ག་ཅིག་དེ་གི་ཕྱོགས་བཞི་ལ་ག་རེ་མཎྜལ་དེ་རེད། འབྲུ་ལུགས་ནི་མཎྜལ་ཡོད། འོ་མཎྜལ་དེ་ལ་བཞེས་བཞག་དེ་ལ་བྱས་ཙང་མཎྜལ་བཞེས་ཚུལ་དེ་ཁོ་རེད་ད་དེ། དེ་བག་ད་ཤང་ལེ་ཡིན་ན་དེར། ད་ཁ་ཤས་ཡིན་ན་ངོ་དེ་འདྲ་སྐུ་དེ་འདྲ་བཞག་ནས་དེ་གི་ཕྱོགས་བཞི་ལ་དེ་མཎྜལ་བཞེས་བཞག་གི་ཡིན་པ་དེ་ཡང་མ་གཏོགས་ཁྱེད་ར་ཁོ་འདི་སྟངས་དེ་ར་མ་གཏོགས་ཁོ་བྱེད་པ་ཡང་མ་རེད་རོ། ཁྱེད་ལ་ར་ཡིན་པ་རེད། འོ་དེ་རེད། ད་དེ་ནས་ཆེ་འབྲིང་དེ་བཞེངས་ཚར་བྱས། ཨ་ཡ་ད་ཨ་ལས་ཁྱད་པར་ཡོད་ཡོད་ད་དེ་འགྲོ་ཚར་སྐད་ཆ་རེད་ན། མི་ཚེ་འགྲོ། ད་ག་རེ་དགོས་ཟེར་ད་ང་ཚོ་ག་རེ། ཁྲིད་གཞུང་ཟེར་གྱི། ཁྲིད་བྱས་ཏེ་ད་ང་ཚོ་མང་ཆེ་བ་མང་པོ་མཐོང་གི་རེད་བ། ཁྲིད་གཞུང་། ཁྲིད་གཞུང་ཟེར་ན་ད་ཁྲིད་བྱེད་ས་གི་གཞུང་པ་ཅིག་འདུག་གཞུང་པ་ཟེར་བ་ཁྲིད་གཞུང་བྱས། དེ་ནས་ཁྲིད་བདག་ཟེར་ན་ཁ་བཏགས་དེ་ལ། ཁྲིད་ས་ཡིན་འདུག་འོ་དེ། ཁྲིད་ལུང་ཟེར་ན་མན་ལུང་དེ་ལ། མན་ལུང་ཅིག་འདུག་འོ་དེ། ཁྲིད་གཞུང་། ཁྲིད་བདག་ཁྲིད་ལུང་། ད་ཁོ་སོང་དེ་དེ་ནས་མཐོང་གྲོལ་གྱི། འབྲུ་ཕོ་དེ་འདྲའི་འདུག་ག་འབྲུ་དེ་ནས་ནས་ལུག་དང་ནས་ད་བལ་ལས་ན་ནས་རེད་བ། ད་ད་བ་ལས་ན་འདྲེ་དེ་འདུག་ག་འོ་དེ་བཞིན་མཐོང་གྲོལ། མཐོང་གྲོལ་གྱི། དེ་དེ་ནས་རྡོ་རྗེ་དེ་ཚུར་གྱི། དེ་བ་གྱི་ཚར། ད་དེ་བཞིན་བུམ་པ་དེ་ཡིན་ན་བུམ་པ་དེ་ལ་ལས་བུམ་ལ། ལས་བུམ་ཟེར་ན་ད་ཆུ་ཐོག་ཡིན་ཟེར་ཏེ། བུམ་པ་དེ་ལ་གྲངས་གཉིས་རེད་ད་ཤེས་ད། ལས་བུམ་དང་སྣམ་བུ་གཉིས་འདུག་སྣམ་བུ་ཟེར་བ་དེ་ཆུ་ཐོག་མིན་རྒྱུ་དེ་ད་སྐད་ཆ་སང་ཉིན། ལས་བུམ་ཟེར་བ་དེ་ཆུ་ཐོག་ཡིན་རྒྱུ་དེ་ཁོ་ལས་ཀ་མང་བ་སོང་ད་ལས་བུམ་ཟེར་ལས་ཀ་ལ། ད་ཁྲིད་བྱེད་ས་འདྲ་པོ་ད་ག་རེ་བྱེད་ས་གང་ག་མང་ཆེ་ཁོ་ཆུ་ཐོག་ཡིན་རྒྱུ་དེ་རེད་བ། འོ་དེ་འདྲ་དེ་འདྲ་ཆུ་ཐོག་ཡིན་རྒྱུ་གཅིག་བྱས། ད་དེ་ནང་ལ་ག་རེ་དགོས་ཟེར་ན་ཤེས་དང་སང་ནང་ཉིན་ད་བུམ་པ་དེ་ཚོ་ཆུ་བླུགས་ཏེ་དང་པོ་མ་ཆུ་ཤེལ་ཡག་པོ་བཏང་། དེ་ཚོ་ངོ་ཚ་ཐུང་རང་འོང་ན་ཚ་དེ་ཚོ་འོ་དེ་ཆུ་ཤེལ་ཡག་པོ་བཏང་དེ་དེ་ནང་ལ་དྲི་བཟང་གི་ཆུ་ད། དཔེ་ཆ་ནས་ཤེས་དང་བྱེད་པ་ཞིག་ན་བུམ་པ་དེ་དུམ་བུ་གསུམ་བཏང་ནས་དུམ་བུ་གཉིས་ནས་ཆུ་བཀང་། དུམ་བུ་གཅིག་བཏུམ་པ་བཞག་ཞིག་འོ་ཟེར། ག་རེ་རེད་ཟེར་ཏེ་དུམ་བུ་གཉིས་ཆུ་བཀང་། དུམ་བུ་གཅིག་བཏུམ་པ་བཞག་དགོས་ག་ཟེར་ན། ད་འོ་ན། ད་ལོངས་སྤྲུལ་གཉིས་ཀྱི་མཚན་དཔེ་རེད་ཟེར། གང་དེ་གའི་ཆོས་སྐུ་གི་ ང་ཚོ་སྐུ་གསུམ་ཡོད་རེད་བ། འོ་ཆོས་སྐུ་མཚན་ལྡན་ཅན་བུམ་པ་བཞི་པ་དེ་ཆོས་སྐུ་མཚན་ལྡན་རེད། གཙོ་བོ་དེ་གཞན་པ་གཉིས་ཀྱི་མཚན་ལྡན་ཅན་ནི། བུམ་པ་ཆ་གསུམ་པོ་ནི་ཆ་གཉིས་ཆུས་གང་ཆ་གཅིག་དེ་བུམ་པ་བཞག་ཡོད། དེ་སྟེང་གི་བུམ་པ་དེ་ལ་ག་རེ་རེད། ད་མ་བཞག་འགྲོ་ཡིན་གྱི་རེད་བ། འོ་ཁ་ཅིག་དེ་མ་བཞག་འགྲོ་ཡིན་གྱི་རེད། ད་དེ་བར་འགྲོ་སྟངས་བྱས་ན། དེ་བུམ་པ་གི་དེ། དེ་དུ་མགུ་ཆིངས་ཟེར་ནས་མགུ་ཆིངས་ཟེར་དེ་སྟོབས་གསུམ་དེ་ནས་སྐྱེ་རྒྱུ་འདུག་ད་དེ་རྫས་སྦྱོར་དེ་ཚོ་དེ་སྐྱེ་གི་མི་འདུག་ད་བླ་མའི་འགྲོ་བ་ཡིན་ན་འོ་ད་དེ་ཚོ་སྐྱེ་གི་འདུག་འོ་ད་དེ་རེད། ད་ཡོ་བྱད་དེ་འདྲ་ཅིག་ད་དེ་ནས་མར་འདོན་སྟངས་དེ་རེད། ད་མར་འདོན་དེ་ད་དུ་བ་གི་འདོན་སྟངས་འདྲ་བ་ཤེས་ན། ཕྱི་ལོགས་ལ་ཞལ་ཏེ་འདོན་སྟངས་གཅིག་དང་། གྲྭ་ཚང་གཞུང་ནས་འདོན་སྟངས་གཅིག་གཉིས། ད་གྲྭ་ཚང་ནང་ལོགས་འདོན་པ་ཤེས་ན་ཞོགས་ཀས་ག་རེ་འདོན་གི་འདུག་དང་པོ་སྒྲོལ་མ་འདོན་གི་འདུག་ར། སྒྲོལ་མ་འདོན། དེ་ནས་ག་རེ་ལྷ་མོ་འོད་ཟེར་ཅན་གྱི་གཟུངས་སྔགས་འདོན། དེ་རྣམ་རྒྱལ་མ་གཟུངས་སྔགས་འདོན། དེ་ནས་ག་རེ་སྐྱབས་མགོན་མ་འདོན། དེ་ནས་ཆོ་ག་ནས་འགོ་བཙུགས་འདུག་ར། ད་ཕྱི་ལོགས་ལ་ཞལ་ཏེ་འདོན་པ་ཤེས་ན་ག་རེ་འདོན་གི་ཟེར་ན། དེ་ནས་བ་ག་རེ། འོ་སྒྲོལ་མ་འདོན། ལྷ་མོ་འོད་ཟེར་ཅན་གྱི་གཟུངས་སྔགས་དེ་འདོན། དེ་ནས་ནི་ག་རེ་ཞེས་སྐྱབས་འགྲོ་སེམས་བསྐྱེད་འདོན། དགའ་ལྡན་ལྷ་བརྒྱ་འདོན། དེ་ནས་ག་ལེ་ཞིག་ནི་མ་འདོན། ད་ང་ཚོ་སྒྲོལ་ཆོག་དཔེ་ཆ་དེ་མ་ཅིག་གཟིགས་ཡ། དེ་ངས་དེ་ནི་མ་དེ་ཅི་ལ་བ། ཨ་ཡ། ད་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ན་ཧཱུྃ་ཕཊ་ཟེར་འདུག་བ། འོ་དེ་མགོ་ལ་ག་རེ་བྱེད་རེད་ན་ཅི། རྒན་རྒན་པ་ཚོ་གི་ཞལ་བཞེས་ནི་ག་རེ་ཡོད་ཟེར་ན། བུམ་པ་སྒྲུབ་པ་དང་གསང་བ་གཉིས་མཉམ་དུ་རེད་ཟེར། རྣམ་རྒྱལ་ཚེ་ཆོག་དང་། རྣམ་རྒྱལ་ཚེ་ཆོག་དང་དེ་གཉིས་གཉིས་ཀ་ལས་གྲྭ་ཚང་གི་བུམ་པ་ལོགས་སུ་སྒྲུབ་ཡ་དེ་འདྲ་ཡོད་མ་རེད། མི་སྲིད་བུམ་པ་སྒྲུབ་ཡ་ཡོད་མ་རེད། ཁ་ཤས་ནི་ནས་ཡོད་ཡོད་རེད། ཡིན་ན་གྲྭ་ཚང་དེ་མེད་སོང་ཙང་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ན་ཧཱུྃ་ཕཊ་ཟེར་བ་དེ་འདུག་དེ་ནི་ད་དེ་མཉམ་དུ་སྒྲུབ་དགོས། ལམ་སང་གསང་ཡ་ཡོད་མ་རེད། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ན་ཧཱུྃ་ཕཊ་ཟེར་དང་པོ་དེ་སྒྲུབ་མེད་པ་བྱས་དེ་ག་ལེ་ཞིག་ནས་ཕར་གསང་། ག་རེ་ཟེར་ན་བུམ་པ་དེ་བུམ་པ་ཆུ་དེ་མ་བསྒྲུབས་ན་ག་རེ་ཐ་མལ་པ་གི་ཐ་མལ་པ་གསང་ཐུབ་ཡ་ཡོད་མ་རེད། དེ་སོང་ཙང་དང་པོ་ཆུ་དེ་མི་བདེ་ཞེས་པ་ལ་ག་རེ་བྱེད་དགོས་ཟེར་ན་དང་པོ་བུམ་པ་དེ་སྒྲུབ་དགོས། ལོ་ཟེར་ན་གོ་ས་རེད། རྡོ་རྗེ་ཐུགས་པ་བཞག་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ན་ཧཱུྃ་ཕཊ། དེ་ཏུ་རུ་ཅན་ག་ལེ་གྱི་བ་གསང་། ད་དེ་ག་རེ་གསང་དགོས་ཟེར་ན་ད་གིན་མཆོད་པ་བཞི་བསྡུས་ཡོད། འོ་མཆོད་པ་དེ་ལས་ད་དེ་བྱེད་དགོས། ད་དབང་གསུམ་པོ་ཨ་ལ་བུམ་པ་གསང་སྟངས་དེ་བུམ་པ་གསང་སྟངས་དེ་འདུག་དེ་ནི་ཆ། ཡི་གེ་ཆ་ཡོད་ཆ། ཨེ་བ་ཅ་ཆ་ཆ་ནས་ཆ་ཡོད་བ་ཆ། ཆ་དུ་ཅི་ཆ་དུ་ཅི་ནི་བ་གསང་། ཨ་འདི་ཞིག་ནི་ལང་ཚོ་ཨ་འདི་བྱེད་ཡོང་བ་རེད། དུ་ཅི་ནི་ད་འོ་དུ་ཅི་ཆ། ད་གསང་ཡིན་ན་ནི་དེ་བྱེད་དགོས་པ་ད། དུ་ཅི་ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ན་ཧཱུྃ་ཕཊ། འོ་དུ་ཅི། ཅི་ད་ནང་ཆེ་གསང་ནི། ན་གི་ཚུལ་དུ་རེད། ཡི་གེ་ན་ཡོད། ན་འདི་ཨ་ལུ་ཅག་གི་གན་འདི་དང་པོ། བུམ་པ་གསང་ནི་ཆ་གི་ཚུལ། འོ་ཡ། ཨོ་སུ་བོ་ཞེས་དང་སརྦ་དྷརྨ་སུ་བོ་ཞེས་དང་སྟོང་པ་ཉིད་དུ་ཞུ་སྟོང་པའི་ངང་ལས། ཨོཾ་ལས་རིན་པོ་ཆེ་སྣ་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་ཨོཾ་འོད་དུ་ཞུ་བ་ལས་བྱུང་བའི་མཆོད་ཡོན་ཞལ་ཟས་མེ་ཏོག་བདུག་སྤོས་མར་མེ་དྲི་ཆབ། ཞལ་ཟས་རོལ་མོ་རྣམས་དྭངས་ཤིང་ཐོགས་པ་མེད་པ་ནམ་མཁའ་དང་མཉམ་པར་གྱུར། ཨོཾ་ཨཱཿ་ག་ཟེར་ད་ཕྱག་རྒྱ་བསྡུས་ཏེ་ད་ཚང་མ་མཉམ་དུ་བྱས་ཤིང་བསྡུས། ཨོཾ་ཨཱཿ་ག་ཟེར་དུས་སུ་ཨཱཿ་ག་འདུས་པ་པཱ་དེ་ཟེར་དུས་པཱ་དེ། ད་པུས་པུས་ད་རེས་ཞལ་གྱིས་པུས་པུས་ཟེར་དུས་དེ་པུས་པུས། ཨོ་པུས་པུས་ད་བདུག་པུས་ཟེར་ཚིག་བཞག་ན་ཡ་ཨ་ལོ་ཀེ་ཟེར་དུས། ད་གན་དྷེ་ཟེར་དུས། ནཻ་ཝི་དྱ་ཟེར་དུས། ད་ཕྱག་དང་ཟེར་དུས། འགྲིག་འདུག་ཨོཾ་ཨཱཿ་ག་ཟེར་དུས་ཨཱཿ་ག་ཨོ་ཡ། པཱ་དེ། པུས་པུས་དུས། ད་བདུག་པུས་ཟེར་དུས། ཨ་ལོ་ཀེ། གན་དྷེ། ནཻ་ཝི་དྱ། ཕྱག་དང་ཟེར་བ་དུས། འདི་ས་རེད་པས། ད་དེ་འདྲའི་ཕྱག་རྒྱ་བྱས་ཏེ། ཕྱག་རྒྱ་བྱས་ནས་དེ་འདུག་བ། ཚིག་དང་པོ་གཉིས་པ་འདུག་བ། ཨོ་གཉིས་པ་དེར་ཕར་འགྲིག་འགྲིག་བྱེད་རྒྱུ་མ་རེད་ཟེར། ཚིག་བཞག་དགོས་ཟེར། འགྲིག་པ་བྱེད་རྒྱུ་མ་རེད་ཟེར། ཚིག་བཞག་དགོས་རེད་ཟེར། ག་རེ་བྱས་ཟེར་ན། ད་ལྟ་ང་ཚོ་མཆོད་པ་ཕུལ་ཡ་ལ་སོགས་པ་དེ་ཚང་གཙོ་གཙོ་ག་རེ་སངས་རྒྱས་མཚན་བཟང་དུ་རྒྱུ་རྐྱང་རྐྱང་སོང་ཙང་སངས་རྒྱས་ཀྱི་མཚན་བཟང་དེ་ཚོ་ཚིག་བརྒྱ་དུ་ཟེར་བ། བྱ་ངང་པ་གི་སྦྲང་མ་ནང་བཞིན་བྱས་ནས་པི་པི་དེ་འདྲས་དུ་ཟེར། འོ་དེ་ནང་བཞིན་དེ་སྐད་འདི་དེ། ད་དུ་ཅི། ཕྱག་རྒྱ་དེ་བྱས་དུས་ག་ནས་སྙིང་ག་དེ་ག་སྙིང་ག་ཡ་རེད། སྙིང་ག་ཡ་རེད་དོ་ཡིན་ན་ག་ཡིན་ན། དེ་ཡིན་ཟེར་ན། ཡིན་ན་ཙམ་དུ་སྙིང་ག་དེ་ག་བྱས་ཡིན་ཟེར་བ། ད་དེ་ཡིན་སྐད་ཆ་རེད། ད་དུ་ཟེར། ཡར་མཐོ་མ་འགྲོ་མར་དམའ་མ་འགྲོ་ཟེར་གི་ད། ད་གང་ག་གཅིག་པ་དགོས་རེད་བ། དེ་སོང་ཙང་ཁྱེད་ཚོ་འོ་དེ་སྙིང་ག་དེ་ག་ད་དུ་ཟེར་ཨོཾ་དུ་ན་ཕར་ཚོ། ཡ་ཨཱཿ་ག་ཟེར་དུ་ཟེར། པཱ་དེ་ཟེར་དུ་ཟེར་འདི་ས་རེད་པཱ་དེ། ད་པུས་པུས་ཟེར་ཚུལ་དུ་པུས་པུས། བདུག་པུས་ཟེར་དུ་ཟེར། ཨ་ལོ་ཀེ་ཟེར་དུ། ད་གན་དྷེ་ཟེར་དུ། མི་ཡུལ་འདི་ཤར་དང་། འོ་ད་འདི་ལྟར་རེད། ཤཱཀྱ་སྙིང་ག་དེ་ག་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན། སའི་ན་ཉི་ཡི་ཚིག་ལེ་རུ་དང་གི། ཤཱཀྱ་སྙིང་ག་དེ་ག་བྱེད་དགོས་རྒྱུ་མཚན་འཁོར་འདས་ཀྱི་རྩ་བ་བསྟན་གྱི་སེམས་ལ་ཐུག་རེད། ཡ་སངས་རྒྱས་ཀྱི་ཡིན་ན་རེད། མ་ག་རེ་ངན་སོང་ཁྲིད་ཀྱི་ནས་ག་རེ་གང་ག་སེམས་ལ་སོང་ཙང་དེ་ཙམ་དུ་གི་བྱེད་དེ་ནི། དེ་སྙིང་ག་དེ་ཕར་སྤྲོ་དུས་ག་ལེ་ཕར་སྤྲོ་དགོས་ཟེར། ཕར་སྤྲོ་དུས་དུ་ཅིང་ཕར་སྤྲོ། ལེ་ལེ་དེ་འདྲ་ཕར་སྤྲོ། ཚུར་བསྡུ་དུས་འབྱུང་པོ་ཚུར་བསྡུ། ཕར་སྤྲོ་དུས་ལྷོད་ལྷོད་སྤྲོ་དགོས་རྒྱུ་མཚན་ག་རེ། བྱེད་པ་ལ་མ་ནམ་མཁའ་དང་མཉམ་པོ་ཕར་སྤྲོ་དགོས་པ་དང་། འདི་ནི་ཕར་འགྲོ་དགོས་དང་། ཚུར་བསྡུ་དུས་ག་རེ་བྱེད་རེད། ད་དུ་ཟེར། སྙིང་ག་དེ་ཚུར་འབྱུང་པོ་བསྡུ་དགོས་ཟེར། རླུང་དེ་ཚོ་ད་ལྟ་ང་ཚོ་འཁོར་བ་ལ་འཁོར་བསྡད་དེ། རླུང་ག་དེ་ར་མ་རྐྱང་མ་གཉིས་རྐྱང་རྐྱང་བྱས་ནས་དབུ་མ་འཛིན་མ་ཐུབ། དེ་འཁོར་བ་ལ་འཁོར་བསྡད་ཟེར་ཤེས་དགོས་ར། ད་ང་སྐོར་བཤད་ན། འོ་དེ་སོང་ཙང་ད་ལྟ་དེ་དེ་བྱས་ནས་དེ་ཚོ་ཚུར་བསྡུ་དུས་འབྱུང་པོ་ཚུར་བསྡུ་བ་དེ་རླུང་དེ་དབུ་མ་ཚུར་འབྱུང་པོ་འདུ་རྟེན་འབྲེལ་རེད། ཚུར་བསྡུ་དུས་ཕར་བསྡུ་དུས་ལེ་ལེ་དེ་ཟེར་བ། ད་འདི་ས་རེད་པས་ཚང་མ། ཨོ་གང་། འོ་ཡ་པང་དེ། ཨུ་བི། དུ་བི། ཨ་ལོ་གེ། གིན་དེ། ནེའུ་དེ། ཤ་དང་། ད་ཁྱེད་ཚོ་ཤཱཀྱ་དེ་ལས་སོང་ཤཱཀྱ་དེ་ག་རེ། ཡ་མཐོ་མ་བྱེད་མ་དམའ་བྱེད་ཟེར་ཁོ་གོ་ཡ་ཡོད་རེད་ད། ཡང་སང་ཉིན་དེ་ནས་བར་འོ་གདུལ་བྱ་ཆེ་དེ་ཆོ་གདུལ་བྱ་གལ་ཆེ་ལ་ཡ་ཐོ་ནི། དངོས་གནས་རེད་མ་རེད། ཁོ་དེ་ཏག་ཏག་བྱས་ན་ཁོ་ལྗིད་རྒྱ་གཞུང་དང་ཐིམ་པ་གང་ག་ཏག་ཏག་ཡོད། ཁོ་མིག་ལྟ་ན། དེ་འདྲ་བྱས་ཙང་དེ་མ་ཟེར་རྒྱུ་འདྲ་མི་འདྲ་མཐོང་རེད་ར། འོ་དེ་འདྲ་བྱས་ནས་སང་ཉིན་ད་ག་རང་རེད། འོ་ཡ། ད་དེ་ག་རེ་རེད། ཁྱད་པར་གཞན་ལས་སྦྱར་ད། ད་འདི་ས་རེད། ཤ་དང་ཨ་ཧོང་ཟེར་འདི་ཁྱད་པར་གཞན་ལས་སྦྱར། ད་ཐམས་ཅད་དུ་ནི་ས་གཞི་དང་། ཐམས་ཅད་དུ་ནི་ས་གཞི་དང་། སྲིན་མ་ལ་སོགས་མེད་པ་དང་། ལ་འདི་དང་མཉམ་པའི་འདྲ་ཡང་། རང་བཞིན་འཇམ་པར་གནས་གྱུར་ཅིག་དོན་གོ་ལས་ག་རེ་གྲུབ་ཀྱིས་རྟོགས། ད་ག་རེ་རེད། ས་གཞི་དེ་ག་རེ་རེད། གཞན་ལས་སྦྱར་ལོ། ས་གཞི་གཞན་ལས་སྦྱར། ད་དེ་ནི་གདུང་ཆོས་ཅི་ཤེས་ག་གཏུམ་དང་ད་ལྟ་ཅི་ཤེས་དང་འདི་ས་རེད། ད་ལྟ་ཡོང་སྟངས་དེ་ཤེས་དགོས་དང་། ངས་ད་ལྟ་དེ་ནི་མ་ཡོང་སྟངས་དང་དེ་ཁོ་ལོ་རྒྱུས་དེ་ཤེས་དགོས་དང་། སྔོན་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་ག་དུས་ག་རེ་བྱས་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་བདག་རྒྱུ་ཆེན་པོ་གཅིག་གི་བུ་མོ་དེ་མུ་སྟེགས་པ་གཅིག་གི་མནའ་མ་སློང་རེད་ཟེར། མནའ་མ་སློང་བྱས་ཏེ། མནའ་མ་སློང་ཟེར་གོ་འདུག་འོ་མནའ་མ་སློང་བྱས་ཏེ། ད་ག་རེ་རེད། མུ་སྟེགས་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྦྱིན་བདག་དེ་གིས་སངས་རྒྱས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས་ཟེར། ངའི་བུ་མོ་དེ་ཁྱེད་ཚོ་མུ་སྟེགས་པ་དེ་ཚོ་གི་མནའ་མ་སློང་གི་འདུག་དེ་སྤྲད་ན་འགྲིག་རེད་འགྲིག་མ་རེད་ཟེར། སངས་རྒྱས་བཅོམ་ལྡན་འདས་དེ་ཐེ་ཚོམ་མེད་པ་བཞིན་སྟེར་རྐྱང་བྱས་ཡིན་གསུངས་ཟེར། ད་ཡིན་ན་སྤངས་པ་འདི་ཏིག་ཏིག་ཁོ་ཐེ་ཚོམ་ཟ་རེད་ཟེར། ཐེ་ཚོམ་ཟ་བྱས་ནས་ད་བུ་མོ་འདི་ག་རེ་བྱས་ཟེར་ན། ད་མི་ཚང་དེ་ཟ། མུ་སྟེགས་པ་དེ་ནང་ལ་མནའ་མ་འགྲོ། མནའ་མ་འགྲོ་བྱས་ནས་སྐྱིད་པ་ཡིན་ཟེར། ང་ཚོ་བོད་པ་དེ་སྐྱིད་པ་ཡིན་ཟེར་ཞབས་ཏིག་བྱས་དགའ་བོ་ཡིན་ཟེར་བ། ད་མུ་སྟེགས་པ་དེ་ཚོ་བྱས་ཟེར་ད་ཞབས་ཏིག་བྱས་འགྲོ། ཞབས་ཏིག་བྱས་བྱས་ནས་ཁོ་ཚོ་ང་ཚོ་གི་ནང་པ་དེ་ཚོ་གི་ཞབས་ཏིག་བྱེད་ཡ་འདྲ་བོ་འདྲ་ཁོ་ཚོ་དང་འདྲ་དགོས་ས་མ་རེད་བ། ད་ཁོ་ཚོ་ད་སྐྱེས་པ་དེ་ཚོ་ཚང་མ་བྱེད་དགོས་ས་རེད་བ། དེ་བུ་མོ་དེ་བུ་ཧང་འདྲ་ཅིག་བསམ། ཁྱད་མཚར་དེ་ཚོ་ངས་ནི་དོན་ནི། ད་ང་ཚོ་ག་མ་ག་རེ་ད་བསྟན་པ་འདྲ་བོ་འདྲ་ཁྱད་མཚར་ཞེ་པོ་ཅིག་འདུག་ཟེར་དོ། དེ་སྤངས་པ་དེ་ལས། སྤངས་པ་དེ་ཁོ་འོང་དེ་རྣམ་དཔྱོད་ཡོད་ཉིན་བྱས་ས་རེད། དེ་ཁྱོད་ཚོ་ག་འདྲ་བྱོས་རེད་ལབ་དོ། ང་ཚོ་དེ་འདྲ་ཡོད་མ་རེད་ཟེར། ང་ཚོ་གི་བསྟན་པ་དེ་ཞེ་པོ་ཡོད་རེད་ཟེར་དོ། ད་ཁྱོད་དེ་འདྲ་ཡིན་པ་ཡིན་ན་ཁྱོད་ཚོའི་བསྟན་པ་དེ་གདན་འདྲེན་ཞུ་ཞུ། ང་ཚོ་གི་བསྟན་སྐྱེས་དང་ཞལ་ལག་དེ་འདྲ་ཕུལ་ཡིན་ལབ་རེད་ཟེར། དེ་བྱས་ནས་བུ་མོ་དེ་གིས་ང་ཚོ་བསྟན་པ་གདན་འདྲེན་ཞུ་ག་འགྲོ་ཕར་འགྲོ་མ་རེད་ཟེར། དེ་ནས་མ་གསོལ་བ་བཏབ་ཐུབ་ན་འགྲིག་གི་ཟེར། གསོལ་བ་བཏབ་ན་ཕམ་རེད་ཟེར། འོ་དེ་བྱས་ནས་དེ་བུ་མོ་དེ་ག་རེ་བྱས་ནང་ལ་གང་ག་བཙོང་མ་དེ་དེ་ཐམས་ཅད་དུ་ནི་ས་གཞི་དག་ཟེར་ཟེར་བ། ས་གཞི་དེ་གང་ག་གཙང་མ་བཟོ་ནས། ང་ལས་སེམས་ཅན་ཀུན་གྱི་འགན་གྱིས་ཀྱི་བདེ་སྡུག་ཀུན་གྱི་མི་སེམས་ཀུན་དུ་ལ་སྙིང་ནང་མ་ལ་ཡང་དག་ཤེས། བཅོམ་ལྡན་འཁོར་གྱི་གནས་འདི་ཤེས་སོ་སོ་ཟེར་ནས་དེ་བྱས་ཙང་ཏིག་དེ་དུས་པ་བྱས་ནས་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་གང་ཞིག་ནང་ལ་ཕེབས་ཟེར། ད་ནང་ལ་ཕེབས་ནས་ག་རེ་མུ་སྟེགས་པ་དེ་པཱ་ལགས་དེ་པ་ཧང་འདྲ་ཞིག་བསམ། ང་ནི་ད་ནི་དེ་ཚོ་དེ་ཚོ་འདྲ་ཁྱོན་ནས་མི་འདུག་བསམ་བྱས་ནས་ག་རེ་རེད། མུ་སྟེགས་པ་གི་མི་ཚང་དེ་ཚོ་གང་ག་ནང་པར་ཚུད་རྒྱུ་རེད། འོ་དེ་འདྲ་བྱས་ནས་དེ་ད་ལྟ་དེ་ང་ཚོ་དེ་རེད། ད་ལྟ་དེ་རྒྱལ་དེ་ཐམས་ཅད་དུ་ནི་ས་གཞི་དང་། སྲིན་མ་ལ་སོགས་མེད་པ་དང་། ལ་འདྲེ་དང་མཉམ་པའི་འདྲ་ཡང་རང་བཞིན་འཇམ་པོ་གནས་གྱུར་ཅིག་ང་ཚོ་དཔེར་ན་ཁྱད་པར་བྱང་ས་ནས་ཚོགས་ཚོགས་ས་དེ་འདྲ་ཡིན་ན་གཙང་མ་བཟོ་དགོས་ཡ། འོ་དེ་འདྲ་དེ་སྐྱིད་པ་རེད། ད་གང་ལྟར་ནས་ངེས་ཤེས་བསྟན་པའི་རྣམ་ཐར་རྗེས་འཇུག་ཉམས་ལེན་རིམ་པ་དེ་འོ་དེ་དང་མཐུན་པ་འདྲ་ཅིག་རེད་འདུག་དེ་འགྲིག་འདུག་ཐམས་ཅད་དུ་ནི་ས་གཞི་དང་། སྲིན་མ་ལ་སོགས་མེད་པ་དང་། ལ་འདྲེ་དང་མཉམ་པའི་འདྲ་ཡང་རང་བཞིན་འཇམ་པོ་གནས་གྱུར་ཅིག་དེ་དངོས་གྲུབ་ཀྱི་སྲིད་ཡ་རེད་ད། དེ་བོ་ཅི་སྲིད། དེ་མ་ལས་སེམས་ཅན་ཀུན་གྱི་འགན་གྱིས་ཅི་སེམས་ད་རྡོ་རྗེ་ཡ་སོ། མ་ལས་སེམས་ཅན་ཀུན་གྱི་འགན་གྱིས་ཅི་བདེ་ལྡན་སྤུན་བཞི་མི་ཟད་འབྱུང་ལ་སྔོན་ན་མ་ལ་ཡང་དུ་བཅོམ་ལྡན་འཁོར་གྱི་གནས་འདི་ཤེས་སོ་སོ་དེ་ཕ་རུ་ཅི་ཡིག་ལ་རེད་བ། དེ་བཅོམ་ལྡན་བསྐལ་པ་གྲངས་མེད་དུ་མ་རུ། འགྲོ་ལ་བརྩེ་ཞིང་ཐུགས་རྗེ་རྣམ་འབྱོར་གྱིས། སྨོན་ལམ་རྒྱ་ཆེན་དགོངས་པ་ཡོངས་སུ། ཇི་བཞིན་འགྲོ་དོན་མཛད་པ་དེ་ལགས་ན། དེ་ཙམ་སྔོན་མ་གི་སྔོན་མ་བསྟན་པའི་དུས་སུ་ཕེབས་པ་ནང་བཞིན་བཞིན་ད་ལྟ་ང་ཚོ་གི་དེ་འདྲ་གསོལ་བ་བཏབ་པ་ནང་བཞིན་ཁྱེད་རང་ཕེབས་རོགས་གྱིས་ཟེར་རོ། འོ་དེ། དེ་བཞིན་ཆོས་དབྱིངས་ཕོ་བྲང་ལས་འཁྲུངས་ནས། རྫུ་འཕྲུལ་ཞིང་ལ་སྣ་ཚོགས་སྟོན་མཛད་ཅིང་། མཐའ་ཡས་སེམས་ཅན་ཚོགས་རྣམས་དང་། ཡང་དག་འཁོར་དང་བཅས་ཏེ་གཤེགས་སུ་གསོལ། འོ་དེ་མགོ་ལ་གྲུབ་ཀྱི་ཡོད་སྲིད། ཚིག་ཐ་མ་དེ་གང་ག་ལ་གྲུབ་སྲིད་ཡ་རེད་ན། ད་ཕྱི་ནང་ཀུན་གྱི་དབང་ཕྱུག་གཙོ། འོ་དུས་ཟིན་ད་ག་ལེ་མ་གྲུབ་སྲིད་ནི་མ་འགྲོ་ཡ་རེད། གྲུབ་སྲིད། ཕྱི་ནང་ཀུན་གྱི་དབང་ཕྱུག་དང་། བཙུན་མོ་གསེར་གྱི་མདོག་འདྲ་ཞིང་། ཉི་མ་ལས་ལྷག་གཟི་བརྗིད་ཅན། དད་པས་ཤིན་ཏུ་དྲང་བ་ཅན། ཞི་ཞིང་ཐུགས་རྗེ་ཆེ་ལྡན་པ། དེ་བཞིན་སེམས་དཔའི་སྤྱི་དང་ཡེ་ཤེས་ཆ་འདྲ་བ། ཀུན་ཏུ་མི་ཟད་ནུས་པ་ལྡན། ཐུགས་རྗེ་ཐུགས་རྗེ་གཞན་དག་ལ། སྟོབས་པའི་ཤིན་ཏུ་ཐམས་ཅད་ཀྱི། ཤིན་ཏུ་ལེགས་ཤིང་སྤྱོད་པ་འདི་ནི་གཞན་སུ་དང་། འདི་ནི་སུ་དང་ལེགས་ཤིང་འགྲོ་བའི་དོན་དུ་བཞིན་ནུས་མེད་སུ། ཕྱོགས་རྣམས་ལེགས་པར་སྩལ་དུ་གསོལ་ཟེར། འོ་དེ་བར་དུ་བྱེད། ད་དུ་དུ་མ་རྗེས་སུ་མདུན་གྱི་ནམ་མཁའ་སེང་ཁྲི་པིན་ཌ་དེ་ལ་ཟེར་འདུག་ད་དེ་ང་ཚོ་ད་ལྟ་ཅི་ལས་དང་ད་ལྟ་དེ་འགྲེལ་ཆུང་འབྲི་བ་སོང་ཙང་འགྲེལ་ཆུང་འབྲི་བ་སོང་ཙང་ཁོ་འདོན་དགོས་ཡིན་པ་བྱེད། ནམ་རྒྱུན་ཁྲིད་སྲོལ་རྐྱང་པ་དེ་འདྲ་བྱེད་དགོས་ན་དེ་འདོན་མ་རེད། མདུན་གྱི་ནམ་མཁའ་སེང་ཁྲི་པིན་ཌ་དེ་ལ་ཟེར་འདུག་ག་འོ་དེ་འདོན་མ་རེད། དེ་ག་རེ་བྱེད་དགོས་ཟེར། ད་གང་ལྟར་ཡང་ད་དེ་ནས་ཟེར་ག་རེ་ཚོགས་ཞིང་དེ་གསལ་བཏབ། ཚོགས་ཞིང་བཤད་དང་ད་སྐད་ཆ་རྡོག་རྡོག་རེད་བ། མདུན་གྱི་ནམ་མཁའི་སེང་ཁྲི་པིན་ཌ་དེ་ལ་རྩ་བའི་བླ་མ་དང་དབྱེར་མེད་པའི་སེང་ཁྲི་ནང་འདྲེན་གྱི་སྟེང་དུ་ཇོ་བོ་རྗེ་བཙུན་བླ་མ་རྣམས་མཐའ་སྐོར་དུ་སྒྲོལ་མ་24་སོགས་ཡི་དམ་སངས་རྒྱས་བྱང་སེམས་ཉན་རང་བཀའ་གདམས་དང་བཅས་པ་བཞུགས་པར་ཞུ། ད་ག་ལེ་ཞིག་ན་ཁྱེད་རང་སང་ཉིན་རྡོ་རྗེ་སློབ་དཔོན་ཡིན་པ་ཡིན་ན་ད་ཡིན་པ་རེད། དེ་མཎྜལ་དེ་ག་ལེ་མཎྜལ་དེ་ཡ་ག་ལེ་ལེན། དུ་བྱས་ནས་དེ། བུམ་པ་གི་ཁ་རྒྱན་ཁ་རྒྱན་ཡོད་རོ། འོ་ཁ་རྒྱན་གྱི་དེ་ཆུ་དེ་ཆུ་ཅན་དང་པོ་ག་རེ། ཚིག་ལི་པ་ད་མཎྜལ་གོ་གོ་རེད་ད། མཎྜལ་གོ་གོ་ཞིག་དུ་པ་གཅིག་དེ་གཉིས་དེ། དེ་དུ་ནས་ཡང་བསྐྱར་དེ་ནས་མ་གཅིག་དེ་གཉིས་དེ། དེ་འཐེན་པ་བྱས་ན་ག་རེ་རེའུ་མིག་ད་གང་དང་རེའུ་མིག་མ་ད་ཤེས་ན་ཤེས་ན་རེའུ་མིག་ཀུན་གྱི། དུ་ཡ་དང་པོ་ཕར་འཐེན་སོང་། ད་མཎྜལ་གོ་གོ་ཡིན་པ་ད་ང་ཚོ་ཧ་གོ་ར་ཚང་མ། གཅིག་འཐེན། གཉིས་འཐེན། གཉིས་སུ་འཐེན་སོང་། ད་ཡང་བསྐྱར་མ། གཅིག་འཐེན། གཉིས་འཐེན། རེའུ་མིག་གུ་ད་དེ་ནི། དུ་ནང་ལ་བྱས་ཙང་ཆུ་དེ་གི་དྲོད་ཐིག་ལེ་དྲི་བཟང་དེ་གི་དེ་གཅིག་བཙུགས། དེ་ལ་གཅིག་བཙུགས། དེར་གཅིག་བཙུགས། དེར་གཅིག་བཙུགས། དེར་གཅིག་ད་གང་ལྟར་ཡང་ད། དཀྱིལ་མ་ལ་གཅིག་བཙུགས། ཕྱོགས་བཞི་ལ་བཞི་བཙུགས། ད་བསྡོམས་པས་ལྔ། འགྲིག་འདུག་ད་དེ་ནི་ཅི་ཤེས་ཅི་དྲན་སུ་ཤེས་ཐུབ་རེད་བ། ཅི་ད་ང་ཚོ་དཀྱིལ་འཁོར་དེ་ལ་ག་རེ་རེད། དཀྱིལ་འཁོར་དེ་ལ་ག་རེ་རེད། ཐུགས་ཀྱི་དཀྱིལ་འཁོར། གསུང་གི་དཀྱིལ་འཁོར། སྐུ་ཡི་དཀྱིལ་འཁོར་ཟེར་འདུག་བ། སྐུ་གསུང་ཐུགས་གསུམ་གྱི་དཀྱིལ་འཁོར་ཟེར་འདུག་བ། འོ་དེ་སྐུ་གསུང་ཐུགས་གསུམ་གྱི་དཀྱིལ་འཁོར་ཟེར་འདི་གཙོ་བོ་ཡོང་བ་དེ་ག་འདྲ་ཡོང་དགོས་ཟེར་ཟེར་ན། དཔེ་ཆ་བཞག་ན་ད་ལྟ་རྒྱུད་སྨད་གྲྭ་ཚང་གི་གསང་བ་འདུས་པ་ལ་སོགས་པ་དེ་བླུག་ཡ་དེ་ག་རེ་ཐུགས་ཀྱི་དཀྱིལ་འཁོར་ཟེར། སྐུ་གསུང་ཐུགས་ནི་ཐུགས་ཀྱི་དཀྱིལ་འཁོར། ཐུགས་ཀྱི་དཀྱིལ་འཁོར་དེ་ལ་ག་རེ་བྱེད་དགོས་ཟེར་ན། སྤྱིར་བཏང་། དཔེར་ན་ང་ཚོ་ད་ཕྱག་མཚན་ཡོད་རེད་བ། ཕྱག་མཚན། ཕྱག་མཚན་ཟེར་ན་ལག་པ་ནང་ལ་དང་པོ་བཀོད་ཡ་དེ་རེད་བ། འོ་དེ་བྱས་ནས་དེ་ཙང་ཕྱག་མཚན་དེ་ཚོ་བཀོད་ཡ་དེ་དཀྱིལ་འཁོར་དེ་ལ་ག་རེ་ཐུགས་ཀྱི་དཀྱིལ་འཁོར། དེ་ནས་ནི་ས་བོན། དཔེ་བྱས་ན་བཛྲ་བསྒྲིགས་ཟེར་ན་ད་ས་བོན་འདྲ་པོ་དེ་འདྲ་བཀོད་ཡ་དེ་ལ་ག་རེ་རེད། གསུང་གི་དཀྱིལ་འཁོར། ད་སྐུ་ཡི་དཀྱིལ་འཁོར་ཟེར་ན་དཔེར་ན་ང་ཚོ་ད་ལྟ་དེ་ག་རེ་རེད། སྐུ་དེ་འདྲ་བསྟན། སྐུ་ཁོ་རང་དངོས་སུ་ཕར་དཀྱིལ་འཁོར་ནང་བཞག་ཡོད་འདུག་བ། འོ་དེ་ཚོ་ད་ག་འདྲ་ཡང་འདྲ། སྐུ་ཡི་དཀྱིལ་འཁོར་བྱས། ད་ལྟ་དྲོད་ཐིག་ལེ་འདྲ་པོ་དེ་ད་ག་འདྲ་ཡང་འདྲ་དཀྱིལ་འཁོར་ནང་ལ་ད་བདེ་ཆེན་གསུང་དུས་སྐུ་དྲོད་ཐིག་ལེ་བྱས། སྐུ་ལྗིད་ཏིག་རེད་མ་གཏོགས་ཤེས་ན་ད་དཀྱིལ་འཁོར་སྐད་སྐད་འདི་ས་རེད། ད་དེར་དེར་གཅིག་ཚུགས། དེར་གཅིག་ཚུགས། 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 དྲི་བཟང་གི་ཆུ་ཐིག་ལེ་བྱས་བྱུང་ཟེར་བ་དེར། དེ་ད་ལྟ་ངས་དེ་ཤེས་ཡ་དེ་ག་པར་འདུག་ཟེར་ན། དེ་འདྲའི་བར་འཐེན་ཡ་དེ་ག་པར་འདུག་ཟེར་ན། ད་ལྟ་ལྷ་རམས་རྣམ་ཐར་ལ་ཀྱང་འདུག་བ། འོ་དེ་ཚོ་ཚིག་ངག་མ་ཤེས་ནས་ཡོད་ཅིག་དེ་མ་ཤེས་རོ། འོ་དེ་ཚོ་འདི་འདྲ་འདུག་ད་དེ་ཚོ་ཁུངས་དག་པོ་རེད་བ། འོ་དེ་ཚོ་ཡིན་ན་ཁ་ཤས་དེ་འདྲ་མ་བྱེད་མཁན་ཡོད་རེད། ཡིན་ན་ཁྱད་པར་ཡོད་ཀྱི་མ་རེད། ཡིན་ན་དེ་འདྲ་པོ་བྱེད་དོན་ཁུངས་དག་པོ་རེད་བ། འོ་དེ་འདྲ་བྱེད། ད་འགྲིག་འདུག་ད་གང་ལྟར་ད་བཅོམ་ལྡན་འདས་ནི་ཞེས་པ་ལས་ཟེར་ན་ཁྱེད་རང་སང་ཉིན་ལ་ཁ་འཐེན་ཚར་རེད་ལ། ལ་ཁ་ག་རེ་འཐེན་རེད། འོ་དེ་ལ་རི་མོ་བལྟས་ཡ་དེ་རེད་ད། བཅོམ་ལྡན་འདས་ནི་ཞེས་པ་ལས་བདག་ཅག་བསོད་ནམས་གང་བ་འདི། ཇི་སྲིད་སྤྱོད་པ་དང་། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ་ཟེར་དུས་དེ་དེ་བྱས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 ། འགྲིག་འདུག་འོ་ཡ། ད་དེ་ནི། བཅོམ་ལྡན་འདས་ཀྱིས་བདག་བསོད་ནམས་གང་བདག་ལ་མཁྱེན་བཞེད་ནས། ཐུགས་ལ་དགོངས་ཤིང་གནང་བར་མཛད། བདེ་བར་གཤེགས་སུ་གསོལ་ནས། ཚུལ་བཞིན་དུ་ནི་བདག་ཅག་བློ་ལྡན་བདག་དང་འགྲོ་ལ་ཐུགས་བརྩེ་ཉེར་ཞིའི་ཚུལ་དུ་ཇི་སྲིད་སྤྱོད་པ་དང་། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། ད་སྐུ་མགྲོན་བསུ་བ་ཞུ། འོ་ད་དུ་ཟེར་ནས་ཤོག་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གང་ག་ཚོད་གདན་འདྲེན་ཞུ་དགོས། ད་མེ་ལོང་དུ་ཟེར། སྐུ་མགྲོན་བསུ་བ་ཞུ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་ཞུ་བ། འཁོར་ལོས་སྒྱུར་བ་བླ་ན་མེད་པ་ལྷ་དང་མི་དང་བཅས་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་ལ་ཡོན་མཆོད་དང་ཐམས་ཅད་འདི་ཁྲུས་འདི་གསོལ་བར་བགྱིའོ། ད་ཁྲུས་གསོལ་བྱེད་ཀྱི་ཡིན། ད་ཕ་རོལ་གྱི་ཚིག་རོ། དེ་གང་ག་ཚོད་གདན་འདྲེན་ཞུ། ད་ཏིས་ཀུན་ནི་དེ་འདྲ་བྱེད་ཀྱི་རེད་ད། ད་གིན་ཁྲུས་གཞོང་བགྱི་བ། ཁྲུས་གཞོང་དེ་དང་མེ་ལོང་གཉིས་དེ་ག་རེ་ཟེར་ན། ཁྲུས་གཞོང་དེ་དང་མེ་ལོང་གཉིས་ག་རེ་ཟེར་ན། ད་ང་ཚོ་བོད་སྐད་བྱ་བ་བཤད་རྫིང་བུ། རྫིང་བུ་ཟེར་ན་ཆུ་ཡར་བཀག་ས་གི་དེ་འདྲ་བྱས་ནས་ཡོད་རེད་བ། འོ་ད་དེང་སང་སྐད་ཆ་བཤད་ད་བཤད་ནས་སི་མིང་པུལ། ད་ཚང་མ་ཧ་གོ་རེད། འོ་དེ་རེད། ད་གང་ལྟར་ནི་དེ་རེད། ངས་ནི། ཁོ་གཞི་ལ་བཞག་ན་དེ་རེད། ད་ད་ལྟ་དེ་ག་དུ་རྫིང་བུ་དེ་ག་རེ་ཟེར། ལྷ་གི་ད་ གང་འདྲ་འདྲ་དེ་བྱེད་ས་དེ་རེད་བ། དེ་དགེ་ས་དེ་རེད་བ། ཕྱི་ནང་སྒོ་བཞིར་བྱས་ན་ད་རང་རེད། མེ་ལོང་དེ་དེ་ཉིད་ཅན་དེ་ཙང་དེ་དེ་འདྲ་སོང་ཙང་ད་གིན་ཆུ་དེ་ག་རེ་རེད། ད་གིན་མེ་ལོང་དེ་དེ་མ་བཞག་ཟེར་ནས་ཁྲི་ཤུ་དེ་ན་ཆུ་ཏིག་ཏིག་འདུག་ཨ་ཡ། རྫིང་བུ་ནི་ཆུ་མེད་ན་ཆུ་རྒྱས་ས་ཆེ་མེད་པ་རོ། འོ་དེ་ཚེ་འདི་དེར་ཆུ་དེ་བླུགས་པ་དེ་རྒྱུ་མཚན་དེ་ཤེས་ཡོད་རེད་ད། ཁ་ཤས་བླུགས་ཉེན་ཡོད་མ་དེ་ཧ་མ་གོ་ནས་ད། ཡང་ཁ་ཤས་ཀྱིས་བླུགས་མ་རེད་ལབ་རོ། འོ་དེ་ཁོ་རྒྱུ་མཚན་དེ་རེད། ཆུ་རྒྱས་དགོས་ན་ཆུ་དགོས་རོ། སོང་ཙང་དེ་དེ་ག་རང་བཞིན་དཔེ་ཆ་དེ་ག་རང་གསུངས་བཞག་འོ་དེ་རྒྱུ་མཚན་དེ་རེད། ཆུ་ཏིག་ཏིག་བླུགས། དེ་དེ་ནས་ཁོ་རང་འོལ་མ་ད་ག་རེ་ག་ལ་བླུགས་བ་དེ། ད་ཁྲུས་ཀྱི་ཁང་པ་ཤིན་ཏུ་ཚེ་བཞི་པ་ཟེར། ད་དཔེ་ཆ་བཞག་ན་ཁ་བཏགས་དེ་འདྲ་བྱས་ན་ད་ཁ་བཏགས་དཀར་པོ་བྱེད་ར་དུ་ཟིན། ད་སངས་རྒྱས་ལ་རྡོ་རྗེ་སློབ་དཔོན་ཡིན་ན་དུ་ཟིན། ཁྲུས་ཀྱི་ཁང་པ་ཤིན་ཏུ་ཚེ་བཞི་པ་ཟེར་དུ་ཟིན། ད་གིན་ག་རེ་ཁྲུས་ཆུ་བྱུག་པ་འོ་དེ་འགའ་དུ་ཟིན། ཁྲུས་ཀྱི་ཁང་པ་ཤིན་ཏུ་ཚེ་བཞི་པ་ཤེས་བྱའི་གསེར་གྱི་གསེར་གྱི་སོལ་བ་དང་རིན་ཆེན་འབར་བའི་ཀ་བ་མུ་ཏིག་འོད་ཀྱི་བླ་རེ་བསྒྲོན་པ་འདི་ཟེར་བ་ད་ལྟ་རེད་བ། དེ་དེ་ཚར་ནས་ཇི་ལྟར་བལྟམས་པ་གཙང་བྱས་ནས་ཟེར། ད་དེ། ཁ་བཏགས་དེ་འདྲ་ཟིན་མ་རེད། ད་གྲྭ་ཚང་གི་ཡིན་ན་ཇི་ལྟར་བལྟམས་པ་གཙང་བྱས་ནས་བུམ་པ་དེ་ག་ལེ་ཡ་ཟིན། ཇི་ལྟར་བལྟམས་པ་གཙང་བྱས་ནས་ལྷ་རྣམས་ཀྱིས་ནི་ཐུགས་སུ་དང་མཐའ་ཡས་ཆུ་ནི་དམ་པ་ཡི་དེ་བཞིན་དུ་སྔོ་ས་བ་ད་ད་ང་ན་ཨ་ཕའི་ཁྱི་འགའ་རེ་ས་མ་ཡི་ཞེས་ཨའོ། ད་ང་ཚོ་ཚིག་ག་རེ་ལས་བྱེད་དགོས་ཟེར་ན་ད་གིན་འོ་ནི་ག་རེ་རེད། མགྲིན་གྱི་ནང་གི་སེང་ལྡེང་སྤུན་བདུན་ན་རྩ་བའི་བླ་མ་དང་དབྱེར་མེད་པའི་ཟེར་སོང་བ། ད་ཡིན་ན་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་སྐྱེས་བུ་སྲུང་མ་གང་ག་དེ་ཤེས་དྲངས་ནས་དེ་ལས་བྱེད་དགོས་རེད་ད། རོ། ང་དང་ངོ་ཚ་རེད་ངེས་ནས་རེད་དེ་དེ་ཧ་གོ་ནས་མི་འདུག་རོ། འོ་དེ། འོ་དེ་བྱེད་དགོས། ད་དེ་ཚོ་དབང་གསང་བ་དང་ང་ཨ་ཕའི་ཁྱི་འགའ་ནས་ས་མ་ཡི་ཞེས་ཨ་འོང་། དེ་སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ། བླ་མ་རྣམས་ལ་སྐུ་འདྲེས་སུ། དབང་གསང་བ་དང་ང་ཨ་ཕའི་ཁྱི་འགའ་ནས་ས་མ་ཡི་ཞེས་ཨ་འོང་། རྒྱལ་བའི་སྐུ་གསུང་ཐུགས་ལ་ཉོན་མོངས་མི་མངའ་ཡི། སེམས་ཅན་སྒྲིབ་པ་ལུས་ངག་ཡིད་གསུམ་སྒྲིབ་པ་སྦྱང་སླད་དུ། རྒྱལ་བའི་སྐུ་གསུང་ཐུགས་ལ་ཁྲུས་ཆེན་འདི་གསོལ། སེམས་ཅན་ལུས་ངག་ཡིད་གསུམ་སྒྲིབ་པ་དང་། དབང་གསང་བ་དང་ང་ཨ་ཕའི་ཁྱི་འགའ་ནས་ས་མ་ཡི་ཞེས་ཨ་འོང་། དེ་དེ་ག་རེ། ད་དེ་ནས་མ། དེ་ནས་མ་ག་ཚོད་འདོན་མི་འདུག་སོ་སོ་གི་ལྗིད་ལྡིར། ཡིན་གྱི་མེད་དེ་ཚང་མ་འདོན་དགོས་ཡོད་མ་རེད། དེ་ཧ་གོ་ར་ད་ཙམ། དཔེར་ན་བང་རིམ་འདྲ་པོ་བྱས་ན་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་སྐྱེས་བུ་སྲུང་མ། ད་དེ་ནས་མ་ལབ་རེད། འོ་བང་རིམ་བྱས་ནས་དེ་མ་གྲུབ་པ་བྱས་ན་མང་ལས་དེ་སོ་སོ་ལྟ་ཡ་རེད། དེ་ནས་མ་ག་ཚོད་འདོན་དགོས་བསམ་ན་སོ་སོ་དེ་ཚོད་ལྟ་ཡ་རེད། འགྲིག་འདུག་འོ་ད་གང་ལྟར་ཡང་ད་སང་ཉིན་ངས་ནམ་རྒྱུན་ག་རེ་བསམ་བཏང་སོང་། རང་རྐྱ་རྒྱག་པ་ནང་ལ་མ་བསམ་ན་བཏང་། རང་རྐྱ་རྒྱག་པ་བསམ་སོ་མ་ལུས་པ་ཡོད། འོ་དེ་ནས་མ་ག་ལེ་བསམ། དེ་ནས་མ་གང་ག་འགྲིག་ཏུ་འགྲོ། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་སྐྱེས་བུ་གང་ག་མ་སྤང་འགྲིག་ཏུ་འགྲོ། འོ་དེ་ནང་བཞིན་ཞིག་ཚིག་པ་དེ་བཏང་འདུག་ད་བླ་མ་ཡོད་ས་དེ་ཚོ་ཡི་དམ་དང་སངས་རྒྱས་དེ་ཚོ་ཡར་འཁྲུག་ན་འཁྲུག་རེད། མ་གཏོགས་ཁོ་མང་ལས་ཀྱི་བྱེད་པ་ཡིན་མ་རེད། ད་བླ་མ་བང་རིམ་འཁྲུག་ན་འཁྲུག་རེད། མ་གཏོགས་དེ་ནས་མ་ཤེས་ནས་མང་ལས་དེ་སོ་སོ་ད་ལྟའི་ཁྱེད་ཀྱི་ལྟ་ཡ་དེ་ཚད་དེ་རོ། འོ་དེ། ད་དེ་ནས་མ་དེ་ཡ་ད་དེ་རེད་དེ་མ་དེ་འདྲ་དུ་ན་འདི་རེད། ད་ཕུན་ཚོགས་དགེ་ལེགས་བྱེ་བའི་སྤྲུལ་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གཟུགས། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུབ་དབང་རྡོ་རྗེ་འཆང་ལ། དབང་གསང་བ་དང་ང་ཨ་ཕའི་ཁྱི་ང་དང་བྱམས་པ་ཐོགས་མེད་དབྱིག་གཉེན་རྣམ་འདྲེན་དུ། ཆོས་འདི་དེ་བས་པ་འདི་ཐུབ་པའི་སྲིད་ས་སྐུ་གསུམ་ལས་སེམས་མེད་རྒྱ་ཆེ་ཤེས་པའི་རྗེས་ལ་སྐུ་འདྲེས་སུ། དབང་གསང་བ་དང་ང་ཨ་ཕའི། འཇམ་དབྱངས་དབྱེར་མེད་ཤུགས་འབྱུང་བློ་གྲོས་དང་། ཟླ་བ་གྲགས་པའི་རིག་པའི་ཁུ་བྱུག་གིས། སངས་རྒྱས་ཀུན་གྱི་འཕགས་པ་ཡིན་ཟེར། ཟབ་མོ་ལྟ་བའི་རྗེས་ལ་དབང་གསང་བ་དང་། ཐུགས་རྗེ་ཆེན་པོ་བདེ་གཤེགས་རྡོ་རྗེ་འཆང་། ཆོས་སྲིད་ཏེ་ལོ་པ་དང་ནཱ་རོ་པ། པཎ་ཆེན་འགྲོ་བའི་དཔལ་དང་ཨ་ཏི་ཤ། ཉེར་ལེན་ཞི་ལྷ་རྒྱལ། དབང་གསང་བ་དང་ང་ཨ་ཕའི་ཁྱི་འགའ་ནས་ས་མ་ཡི། བཅུད་དྲུག་བསྟན་པའི་ཆོས་ལྔ་ཨ་ཏི་ཤ། བཀའ་དང་བསྟན་པའི་ནོར་བུ་འགྲོ། རྣལ་འབྱོར་རྣམ་བཞི་དཀོན་མཆོག་གསུམ་ལ་སོགས། རྩ་དང་བླ་མ་རྣམས་ལ་སྐུ་འདྲེས། དབང་གསང་བ་དང་ང་ཨ་ཕའི་ཁྱི་འགའ་ནས་ས་མ་ཡི་ཤོག་ད་ལྟ་ང་ཚོ་རྒྱ་ཆེ་ཤེས་བྱའི་ཟབ་མོ་ལྟ་བྱེད་ཉེར་ལེན་ཞི་ལྷ་རྒྱལ། ད་ལྟ་བརྒྱུད་པའི་བླ་མ་དེ་ཚོ་གང་ག་ལ་མ་མདོར་བསྡུ་ན་རྒྱ་ཆེ་ཤེས་པའི་རྗེས་ལ་སྐུ་འདྲེས་སོང་། ཟབ་མོ་ལྟ་བའི་རྗེས་ལ་སྐུ་འདྲེས་སོང་། ཉེར་ལེན་ཞི་ལྷ་རྒྱལ་ལ་བརྒྱུད་པའི་བླ་མ་རྣམས་ལ་སྐུ་འདྲེས། འོ་ཚིག་བསྡུ་ན་འགྲིག་ཚིག་བསྡུ་ནས་དེ་གཅིག་པོ་འདས་པ་ཤོ་ལོ་ཀ་གཅིག་ལྗིད་ལྡིར་རེད་རོ། འོ་ཡ། ད་དེ་ནས་མ་ག་རེ་རེད། ད་དཔེ་ཆ་ད་དེ་མ་རྒྱ་ཆེ་ཤེས་བྱའི་འདི་ཚ་ང་ཆེ། ད་དེ་ནས་མ་ག་རེ་འདི་འགྲིག་རོ། ད་དེ་ཚ་ཚ་ནི་ད་ང་ཚོ་མ་འདི་དེ་གིན་ད། དེ་ཚ་མི་མི་མི་ཚེ་འདི་ཅི་ལས་ན་འདྲེ་རེ་གངས་ཅན་ཞིང་དུ་ཐུགས་རྗེ་ཙོང་ཁ་པ། ད་རྗེ་རིན་པོ་ཆེ་རོ། གངས་ཅན་ཞིང་དུ་ཐུགས་རྗེ་ཙོང་ཁ་པ། མི་ཐོག་རེ་བའི་དབང་ཤེད་རྒྱ་ཆེ། མདོ་སྔགས་བསྟན་པའི་བདག་པོ། རྒྱལ་བ་ཡབ་སྲས་གསུམ་ལ་སྐུ་འདྲེས་སོ། དབང་གསང་བ་དང་ང་ཨ་ཕའི་ཁྱི་འགའ་ནས་ས་མ་ཡ་ཞེས་ཨ་ཧོ། དེ་དེ་ནས་ག་རེ་རེད། བཀྲ་ཤིས་རབ་བརྟན་ཡིད་འོང་མཛེས་པའི་སྐུ། དཔལ་ལྡན་སྐྱིད་དང་སྙན་པ་སྒྲོག་པའི་གསུང་། གསུང་རབ་མ་ལུས་མཁྱེན་པའི་ཐུགས་མངའ། འཇམ་དབྱངས་ཆོས་ཀྱི་ཞལ་ལ་སྐུ་འདྲེས་སོ། དབང་གསང་བ་དང་ང་ཨ་ཕའི་ཁྱི་འགའ་ནས་ས་མ་ཡ་ཞེས་ཨ་ཧོ། བྱམས་པ་ཆེན་པོ་འགྲོ་ཀུན་བདེ་ལ་འགོད། ཐུགས་རྗེ་ཆེན་པོ་འཇིགས་པ་ཀུན་ལས་སྐྱོབ། ཡོན་ཏན་ཆེན་པོ་བཤེས་གཉེན་ཆོས་ཀྱི་ཞལ་གྱི་ཆོས་ཀྱི་ཞལ། ད་དེ་གང་ལྟར་ཡིན་ན་དེ་ནས་མ་ག་རེ་རེད། ང་ཚོ་ད་འབྲས་བུ་ཞག་བཏང་གི། དེ་ནས་སེ་ར་ཤི་སེ་ར་ཞག་བཏང་གི། དེ་ནས་ད་རྗེ་རིན་པོ་ཆེ་དེ་དགའ་ལྡན་ཞག་བཏང་གི་རོ། ཡང་མ་གཏོགས་ཡང་དགའ་ལྡན་བ་སོང་གི་འདས་མ་སོང་དྲན་ཡོང་ད་ག་རེ། འོ་དེ་རེད་རོ། ད་དེ་ཚ་ཚ་དེ་ད་གྲྭ་ཚང་གི་འདྲ་པོ་ཅིག་ཡིན་ན་ད། མདོ་དང་རྒྱུད་སྡེ་མཁས་པའི་གཞུང་རྣམས་ལ། འཇིགས་མེད་སྨྲ་བའི་སྤོབས་པ་ལུས་ལྡན། རང་ཉིད་བསྟན་འཛིན་དཔལ་ལྡན་ཆོས་ཀྱི། ཤེས་རབ་སེང་གེའི་ཞལ་ལ་སྐུ་འདྲེས་སོ། དབང་གསང་བ་དང་ང་ཨ་ཕའི་ཁྱི་འགའ་ནས་ས་མ་ཡ་ཞེས་ཨ་ཧོ། དེ་དེ་ནས་རྒྱལ་བ་རིན་པོ་ཆེ་གདན་དྲངས་ནས། འཇམ་དཔལ་དཔའ་བོ་ང་ལ་དབང་བྱིན་ཞིག། བློ་བཟང་ཡིད་བཞིན་རྒྱལ་མཚན་འཛིན། རྒྱ་མཚོ་ལྟ་བུའི་སྲིད་གསུམ་དབང་བསྒྱུར་བའི་མཚུངས་པ་མེད་པའི་དེ་ལ་སྐུ་དྲིན་གཟོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏི་ས་མ་ཡ་ཞེས་ཨཱོྃ། ད་དེ་ལས་ཚར་ནས་མར་བསྡུ་ཐུབ་ན་ད་ག་རེ། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་རྣམས། བླ་མ་རྣམས་ལ་སྐུ་དྲིན་གཟོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏི་ས་མ་ཡ་ཞེས་ཨཱོྃ། ད་དེ་གི་ག་རེ་རེད། བླ་མ་གི་དེ་ཚར། ད་དེ་ནས་ཁྱེད་རང་ཕྱག་མཛུབ་འདེགས་ཀྱི་ན་དེ་ནས་ཁ་ཐུག་མར་འདེགས་ཐུབ་ན་འགྲིག་གི་རེད་ད། ད་ལྟ་མར་བསྡུས་ན་དེ་འདྲ་བྱས་ན་འགྲིག་རེད། རོ། དེ་འདྲ་འགྲིག་ས་རེད་པས། འོ་ལགས་སོ། ད་དེ་ཚར་ཚར་ནས་དེ་དག་ཀུན་ལ་མཚུངས་པ་མེད་པའི་སྐུ་ཟེར་བ་དེ་རེད། འདུག་བྱས་ནས་དེ། དེ་དག་ཀུན་ལ་མཚུངས་པ་མེད་པའི་སྐུ། གཙང་ལ་བྲེ་རེ་བཀོད་པའི་སྐུ་ཞེས་ཨོཾ་ཧཱུྃ་ཟེར་འདུག་བྱས། ཨོཾ་ཧཱུྃ་གཙང་ཟེར་ཨ་ཏའི་བི་ཇ་ད་ནས་སོ། དང་པོ་དཀྱིལ་མ་དེ་བྱས་དེ་འོག་བྱས་དེ་འདུག་བྱས་དེ་བྱས་དེ་འདུག་བྱས་གང་ག་ལ་མ། འོ་དེ། ད་ང་ཚོ་ཆུ་བརྒལ་ཚར་ནས་ག་རེ་བྱེད། ཨ་ཞུགས་ཤི་ད་བཏང་གི་རེད་བ། འོ་དེ་གཅིག་པ་རེད། མི་ནི་རེད། མགོ་མཚུངས་པ་རེད། འགྲིག་རོ། འོ་དེ་ད་ལྟ་ག་རེ་བླ་མ་གི་དེ་ཚར་རེད་ད། ད་བླ་མ་ཚར་སོང་ནས་ག་རེ་ཡི་དམ་རེད་བ། ད་མི་ཕྱེད་རྡོ་རྗེ་ཡེ་ཤེས་ཀྱི་ཟེར་དེ། མི་ཕྱེད་རྡོ་རྗེ་ཡེ་ཤེས་ཀྱི། རྡོ་རྗེ་དབྱིངས་ནས་མཁྱེན་པ་ཀྱིས། རྡོ་རྗེ་གསུང་མཆོག་དཀྱིལ་འཁོར་གྱི། གསང་བའི་དབྱིངས་ལ་སྐུ་དྲིན་གཟོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏི་ས་མ་ཡ་ཞེས་ད་དེ་པའི་གསང་བ་འདུས་པ་རེད། མཁྱེན་ཡོན་རྣམ་དག་ངང་ལས་མ་གཡོས་ཀྱི། ཐབས་ཀྱིས་ཁྲོ་བོའི་སྐུ་སྟེ་བསྡུས་པ་ནི། ཆེ་བའི་ཆེ་གྱུར་ལྷ་ཡི་ལྷ་ཡིན་པ། སྐལ་བཟང་ཧེ་རུ་ཀ་ལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏི་ས་མ་ཡ་ཞེས་དེ་བདེ་མཆོག་བྱས། ཆོས་ཀྱི་སྐུ་ལ་ཆགས་ཐོགས་མི་མངའ་ཡང་། སོ་སོར་སྡུད་པ་མ་ལུས་འདུལ་བའི་ཕྱིར། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། འཇིགས་བྱེད་གཤིན་རྗེའི་གཤེད་ལ་སྐུ་དྲིན་གཟོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏི་ས་མ་ཡ་ཞེས་ཨཱོྃ། ད་ལྷ་དང་བླ་མའི་སྐྱེ་མེད་ཀྱི་རྗེ་བཙུན་སྒྲོལ་མ། སྐབས་སུ་བབ་པ་དེ་ག་རེ་རེད། རྗེ་བཙུན་སྒྲོལ་མ་དེ་བདེ་མཆོག་དང་འབྲེལ་བ་སོང་སྟེ་ཁོང་ཡི་དམ་གྱི་ཁོངས་ནས་བརྩི་དགོས། རེད་བ། ནང་བཞིན་བྱས་ཏེ་བྱང་ཆུབ་སེམས་དཔའ་ཁོངས་རེད་བ། ད་ལྟ་སྐབས་སུ་བབ་པ་དེ་བདེ་མཆོག་དང་འབྲེལ་ན་ཁོ་ག་རེ་རེད། ཡི་དམ་ཁོངས་ལ་བརྩི་བ་སོང་ཙང་དེ་ལ་བརྩི་དགོས། ཡང་སང་ཡིན་ན་ཡང་ག་འདྲ་ཡིན་ན་དེ་ནི་རོ། བ་དེ་རེད། ལྷ་དང་བླ་མའི་སྐྱེ་བའི་ཞལ་གྱི་པདྨོ་ལ་བརྟེན་ནས་ཕུང་པོ་ཀུན་ལ་སྒྲོལ་མཛད་མ། སྒྲོལ་མའི་དབྱངས་ལ་སྐུ་དྲིན་གཟོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏི་ས་མ་ཡ་ཞེས་ཨཱོྃ། གསང་ད་གསང་འདི་ཚོ་གང་ག་མ་བསྡུས་ནི། ད་དེ་རེད། ཤི་ད་རྗེས་མའི་གྲྭ་ཚང་གི་ནང་གི་ལས་སྟངས་བྱས་ན་ག་འདྲ་ལས་རེད། ཡི་དམ་གསང་བདེ་འཇིགས་གསུམ། ཆེ་ཆུང་རྣམ་གཉིས་ལ་ག་ནང་གི། ཡི་དམ་རྣམ་གསུམ་ཆེ་ཆུང་རྣམ་གཉིས། ཡི་དམ་རྣམ་གསུམ་ག་རེ། གསང་བ་འདུས་པ་བདེ་མཆོག་འཇིགས་བྱེད་གསུམ་རེད། ཆེ་ཆུང་རྣམ་གཉིས་ཟེར་ན་མགོན་པོ་དེ་ཆེ་འཇིགས་གཉིས་རེད། དེ་ག་བྱས་ཙང་ད་ཁོ་རང་ཡི་དམ་གསུམ་མ་གཏོགས་གཞན་པ་དེ་མི་འདུག་བ། འོ་ད་དེ་རེད། ད་སོ་སོ་འོང་གཞན་པ་དེ་འདྲ་བརྩིས་ན་འགྲིག་གི་རེད་ལ། འོ་དེ་རེད། ད་དེ་དག་ཀུན་ལ་མཚུངས་པ་མེད་པའི་སྐུ་ཟེར་དེ་བརྩིས་པ་རེད་ད། ད་དེ་ནས་ག་ལེ་ཞིག་ནས་བལྟས། དེ་འདུག་ཨ། གསང་བ་འདུས་པ་བདེ་ཆེན་ཧེ་རུ་ཀ། དཔལ་ཆེན་རྡོ་རྗེ་འཇིགས་བྱེད་ལ་སོགས་པའི་གྲངས་མེད་འཇིག་རྟེན་བཞི་ཡི་འཁོར་ལོ་གི། ཡི་དམ་ལྷ་ཚོགས་རྣམས་ལ་སྐུ་དྲིན་གཟོ། ད། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏི་ས་མ་ཡ་ཞེས། ད་དེ་དག་ཀུན་ལ་མཚུངས་པ་མེད་པའི་སྐུ་བཤད་ཡ་དེ་གཅིག་པ་རེད་དང་དེ་ས་རེད་པས། རང་གི་དེ་གཅིག་པ་རེད་བ། ད་ཤེས་མ་དགོས་ཀྱི། ད་དེ་ག་རེ་ཡི་དམ་དེ་ཚར། ད་དེ་ནས་སངས་རྒྱས་རེད། ཆོས་སྐུ་ནམ་མཁའ་བཞིན་དུ་དབྱེར་མེད་ཅིང་། གཟུགས་སྐུ་འཇའ་ཚོན་བཞིན་དུ་དེ་ཚུལ་དུ། ཐབས་དང་ཤེས་རབ་མཆོག་ལ་མངའ་བརྙེས་པའི། རིགས་ལྔ་བདེ་བར་གཤེགས་ལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏི་ས་མ་ཡ་ཞེས་ཨཱོྃ། སངས་རྒྱས་རྣམས་ཀྱི་གཙུག་ཏོར་ཐམས་ཅད་ཀྱི། འཁོར་བ་འཇིག་དང་སྲིད་མཐའ་འོད་སྲུང་དང་། ཤཱཀྱ་ཐུབ་པ་གཽ་ཌ་ལ་ཡི། སངས་རྒྱས་དཔའ་བོ་དེ་ལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏི་ས་མ་ཡ་ཞེས་ཨཱོྃ། དེ་སངས་རྒྱས་རྣམས་ཀྱི་གཙུག་ཏོར་ཐམས་ཅད་ཤོང་ཟེར་བ་དེ་དེ་ཅི་ལབ་ནས་འདི་ཟེར། དཔེར་ན་བསྟན་པ་མ་མགོ་ལ་ངོ་མ་བཤད་ན་དེ་མི་འདུག་བ། སེམས་ཅན་དོན་དུ་བདག་གིས་ངས། དཀའ་བ་གང་ཞིག་སྤྱད་གྱུར་ཅིང་། ན་ཅི། དཔེར་ན་ད་ང་ཚོ་ག་རེ་རེད་ད། ག་རེ་ལ་ད་བཀའ་བསྟན་གྱི་འགྲོ་རོ། འོ་དེ་ཚོ་ནི་ག་རེ་ན་ཅི་ཁ་ཐུག་དེ། ད་གིན་ག་ལ་ཡིན། སེམས་ཅན་དོན་དུ་བདག་གིས་ངས་མ་གཏོགས་ད་ལྟ་དེ་མི་འདུག་བ། སངས་རྒྱས་རྣམས་ཀྱི་གཙུག་ཏོར་ཐམས་ཅད་དེ་ག་རེ་རེད་ཟེར་ན། རྒྱལ་རབས་ཆོས་སྐྱོང་རྒྱ་མཚོ་ཟེར་གྱི་འདུག་ད་སང་ཡིན་ན་ཁྱེད་རྣམ་པ་ཚོ་དེ་ང་ཚོ་ཁྲུས་ཁང་ནང་མ་ཕེབས་དུས་ཁྲུས་ཁང་རྩི་ཤ་ཟེར་གྱི་གནང་འདུག་ག་ཁྲུས་ཁང་དེ་དེ་རྩོམ་པ་པོ་དེ། མཛད་པ་པོ་དེ། སངས་རྒྱས་རྣམས་ཀྱི་གཙུག་ཏོར་ཐམས་ཅད་ཀྱི། འཁོར་བ་འཇིག་དང་སྲིད་མཐའ་འོད་སྲུང་དང་། ཤཱཀྱ་ཐུབ་པ་གཽ་ཌ་ལ་ཡི། སངས་རྒྱས་དཔའ་བོ་དེ་ལ་ཕྱག་འཚལ་ལོ་ཟེར། འོ་དེ། རྒྱལ་རབས་ཆོས་སྐྱོང་རྒྱ་མཚོ་ཟེར་དེ་རེད་ད་ག་འདྲ་འདྲ། ད་དེ་ནས་ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི། ཤཱཀྱའི་རྒྱལ་པོ་དེ་ལ་བསྐུལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏི་ས་མ་ཡ་ཞེས་ཨཱོྃ། ད་དེ་ནས་མར་བསྡུ་དེ་གིན་ད། ད་ཕྱོགས་བཅུ་འགྲོ་ལ་ཕྱག་འཚལ་རབ་བསྐུལ་ནས་རེད་བ། ཐ་མ་ད་དེ་བ། ཕྱོགས་བཅུ་འགྲོ་ལ་ཕྱག་འཚལ་རབ་བསྐུལ་ནས། ཕྱོགས་བཅུའི་ཆོས་ཀྱི་འཁོར་ལོ་ལེགས་བསྐོར་ནས། ཕྱོགས་བཅུའི་འགྲོ་ཀུན་ཡོངས་སུ་སྐྱོབ་མཛད་པའི། ཕྱོགས་བཅུའི་སངས་རྒྱས་རྣམས་ལ་སྐུ་དྲིན་གཟོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏི་ས་མ་ཡ་ཞེས་ཨཱོྃ། དེ་དེ་དག་ཀུན་ལ་མཚུངས་པ་མེད་པའི་སྐུ། གཙང་ལ་དྲི་རབ་ཀུན་པའི་སྐུ་ཅན། ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཨ་ཏི་བི་ཤྭ་ད་ནས་སོ། ད་དེ་ག་རེ་རེད་ཟེར་ན། སངས་རྒྱས་དེ་འགྲོ་ད་བྱང་ཆུབ་སེམས་དཔའ་དེ། བྱང་ཆུབ་སེམས་དཔའ་དེ་ཟེར་བ་ད། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མ་འགགས་ངོ་བོ་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ། དེ་སོགས་རྒྱལ་བའི་དབྱིངས་ལ་སྐུ་དྲིན་གཟོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏི་ས་མ་ཡ་ཞེས་ཨཱོྃ། ད་མར་བསྡུ་ཐུབ་ན། མར་བསྡུ་ཐུབ་པ་ཞིག་ནི། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་བྱམས་པ་ཀུན་བཟང་། ཉེ་བའི་སྲས་ཆེན་བརྒྱད་ལ་སྐུ་དྲིན་གཟོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏི་ས་མ་ཡ་ཞེས་ཨཱོྃ། དེ་དེ་ནས་མར་ག་རེ་དངོས་གྲུབ་འབྱུང་གནས། ད་མར་བསྡུ་ཆོག་ད། དངོས་གྲུབ་འབྱུང་གནས་རྗེ་བཙུན་སྒྲོལ་མ་དང་། གཙུག་ཏོར་རྣམ་རྒྱལ་ཕག་མོ་འོད་ཟེར་གྱིས། བར་ཆད་ཀུན་སེལ་གཙུག་ཏོར་གདུགས་དཀར་སོགས། ལྷག་པའི་ལྷ་ཚོགས་རྣམས་ལ་སྐུ་དྲིན་གཟོ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏི་ས་མ་ཡ་ཞེས་ཨཱོྃ། ད་དེ་ནས་ད་ལྟ་དེ་ རང་རྐྱང་གི་དེ་མཉམ་དུ་མ་སྐྱེ་ཐུབ་དུས་འདྲ་སྐུ་ལ་མ་ལུས་པ་བྱས་ནས། ཟབ་མོ་རྟེན་འབྲེལ་12་ལེའུ་ཀུན་ནས། རང་བྱུང་རང་སངས་རྒྱས་ཀྱི་ཡེ་ཤེས་ནི། བརྟེན་པ་མེད་པའི་ཚུལ་གྱིས་ཐུགས་བསྐྱེད་པའི། འཕགས་པ་རང་ཅག་རྣམས་ལ་སྐུ་འདྲེན་སོགས། དེ་དུས་སུ་རྒྱལ་བ་རྒྱལ་སྲས་ཐུགས་བསྐྱེད་ཀྱི། ཉན་ཐོས་ཚུལ་འཛིན་སེམས་དཔའ་ཆེན་པོའི། བསྟན་པ་ཕྱོགས་བཅུར་འགྲོ་བའི་དོན། གནས་གཟིགས་ཆེན་པོ་རྣམས་ལ་སྐུ་འདྲེན་སོགས། ད་དེ་ག་རེ་རེད། ཉན་ཐོས་དགྲ་བཅོམ་པ་དེ་ཟེར་བ། དེ་ནས་དཔའ་བོ་མཁའ་འགྲོ་དེ་ཁམས་ལ་གཤེགས་པའི་གནས་མཆོག་དམ་པ་ནས། མངོན་ཤེས་རྫུ་འཕྲུལ་མངའ་བའི་ཚུལ་དེ་སྒྲུབ་པ་པོ་ལ། གནས་སུ་དཔའ་བོ་གནས་སུ་མཁའ་འགྲོ་ཚོ་ལ་སྐུ་འདྲེན་སོགས། ཨོཾ་སརྦ་དྷརྨ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཞེས་ཨཱཿཧཱུྃ། དེ་ལྟས་ཙམ་ནས་དེ་དག་སྐུ་ལ་མཚུངས་པ་མེད་པའི་སྐུ། སྟོན་ལ་དྲི་རེ་བསྐུལ་བའི་སྐུ་ཞིག་ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཨ་ཏྭ་ཡེ་བུདྡྷ་ཏ་ནེ་སོགས། དེ་བར་དུ་དེར་ག་རེ་རེད། བྱང་ཆུབ་སེམས་དཔའ་དང་ད་ག་ཉན་ཐོས་དང་རང་རྒྱལ་དང་ད་དཔའ་བོ་དང་མཁའ་འགྲོ་དེ་གང་འགྲོ་ཟེར་རེད་བ། ད་ཆེ་ཤོས་སུ་མ་དེ་ཟེར། ཨོ། ཁྱེད་ང་ལས་མ་གཡོས་ཀྱང་། མ་རུངས་སྐྱེ་འགྲོ་འཁྲུལ་པའི་རྒྱུ། བསྟན་པའི་རུ་དྲ་འཇོམས་མཛད་ནག་པོ་ཆེ་ལ་སྐུ་འདྲེན་སོགས་ཟེར་དེ་ག་རེ། ད་མགོན་པོ་རེད། འཇམ་དཔལ་བཀའ་ཉན་བསྟན་སྲུང་ནི། དམ་ཅན་གཤིན་རྗེ་རྒྱལ་པོ་ནི། ཞིང་ཆེན་བྱང་ཡང་མགོན་པོ་ཆེ་ལ་སྐུ་འདྲེན་སོགས་ཟེར་དེ་ག་རེ། དམ་ཅན་ཆོས་རྒྱལ་བྱས། ལྷུན་གྲུབ་ཆེ་ཡི་ཕོ་བྲང་དང་པོ་ནས། གདུག་པ་འདུལ་ཞིང་ཁྲོ་མོ་ཀུན་འདུལ། དངོས་གྲུབ་རིན་ཆེན་འདུལ་བའི་ཕྱིར། དམག་ཟོར་རྒྱལ་མོ་བཞིན། ད་ལྟའི་ཧ་གོ་རོ། དཔལ་ལྡན་ལྷ་མོ་ཆེ། རྒྱལ་ཆེན་རྣམ་མང་ཐོས་སྲས་ནོར་བུ་དང་། གསེར་གྱི་ལྷུན་པོ་ལྟ་བུ་བརྗིད་ཡོད། སྤྲིན་སྒྲ་ཉི་མ་ལྟུང་། འདོད་དགུའི་ཆར་འབེབས་ཀྱི་ལ་སྐུ་འདྲེན་སོགས་ཟེར་དེ་ད་སྣང་སྲིད་རེད་འགྲོ། ཞང་ཞུང་ཞུ་བའི་རྒྱལ་ཆེན་རྣམ་ཐོས་སྲས། ནོར་གྱི་བདག་པོ་ཨཱརྱ་འཛིན་པ་ལ། དབུ་བ་སེང་ལྷ་མོ་ནོར་དང་ནོར་ལྷ་གཏེར་བདག་རྣམས་ལ་སྐུ་འདྲེན། ཨོཾ་སརྦ་དྷརྨ་ཨ་བྷི་ཥིཉྩ། དེ་ནས་ད་ཆེ་ཤོས་སུ་མ་དེ་བསྡུ་ཐུབ་ནས། ངེས་ཚིག་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆེ་ཞིང་སྒྲུབ་པ་མཛད་པའི་གང་ཟག་ལ། བུ་ཞིག་ཞུ་བ་ཤེས་བྱའི་སྦྱིན་པ་ཡི། ཆེ་ཤོས་སུ་མི་སོགས་ལ་སྐུ་འདྲེན་སོགས། ཨོཾ་སརྦ་དྷརྨ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཞེས་ཨཱཿཧཱུྃ། དེ་ནས་ཡུལ་འཁོར་སྲུང་དང་འཕགས་སྐྱེས་པོ། ཤེས་མེད་གཟིགས་དང་རྣམ་ཐོས་སྲས། རང་རང་འཁོར་དང་ཀུན་ཤེས་སོགས། རྒྱལ་ཆེན་བཞི་ལ། ཨོཾ་སརྦ་དྷརྨ་ཨ་བྷི་ཥིཉྩ་ཏེ་ས་མ་ཡ། དེ་བཅོམ་ལྡན་ཤཱཀྱ་ཐུབ་པའི་བསྟན་པ་ལ། བསྟན་པ་སྲུང་བ་དང་ཉིད། བསྟན་པ་སྲུང་བ་ལེགས་ཉེས་སྟངས་འཛིན་པ། དམ་ཅན་དགའ་བ་ནག་པོ་ཞེས་གྲགས་པ། བསྟན་སྲུང་སྲོག་བདག་ཆེ་ལ་སྐུ་འདྲེན་སོགས། འོ་ད་ལྟ་དམ་ཅན་རེད། ད་དེ་ནས་ད་མ་བསྡུ་ཐུབ་ན་འགྲིག་གི་མ་རེད། ད་དེ་ནས་མ་ཚང་མ་འདེམས་ཤིག་དེ་ནས་མ་རོ། ད་དེ་ལ་མ་བསྡུ་ཐུབ་ངེས་ད། སྟེང་དང་འོག་དང་བར་དག་དང་། ཕྱོགས་དང་ཕྱོགས་མཚམས་རྣམས་སུ། སྐད་ཅིག་ཀུན་ནས་མེད་པའི་ཆེ་ལྡན་རྣམས་ལ། ཨོཾ་སརྦ་དྷརྨ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཞེས་ཨཱཿཧཱུྃ། དེ་རིན་ཆེན་མཛེས་པའི་བཀྲ་ཤིས་བུམ་པ་འདི། སྣ་ཚོགས་ཅན་གྱི་རྐང་དུ་ཕོག་པས། ལས་དང་ཉོན་མོངས་དྲི་མ། བྱང་ཆུབ་སེམས་ཀྱི་རླན་གྱིས་བརླན་པར་ཤོག། ཨོཾ་སརྦ་དྷརྨ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཞེས་ཨཱཿཧཱུྃ། དེ་ཁྲི་སྲོག་འོད་དཔག་ཐམས་ཅད་ལ། འོ་ད་སྟེང་སྒོ་ལ་བཞག་ཐུབ་ནས་རོ། ཏན་ཏན་འདུག་ཟེར་མ་ཟེར། དེ་ལ་བཞག་ཐུབ་ཡ་རེད། ཡང་ཁ་ལ་མ་རང་དེ་ས།